འོ་ལགས་སོ། དེ་ནས་ང་ཚོ་སྤྲེལ་རྫོང་གི་སོང་། ཡ། ད་དེས་ན་ང་ཚོས་ད་སྤྲེལ་ཟུར་ཚང་གི་སོང་གཏམ་རྒྱུད་ལེའུ་གཉིས་པ་ཡན་ཆད་དེ་གོང་དུ་བཤད་ཟིན་པ། དེ་ནས་ད་རེས་ང་ཚོས་ལེའུ་གསུམ་པ་བཤད་རྒྱུ་དེ་རེད། དེས་ན་ལེའུ་གསུམ་པ་འདི་སྲིན་ལག་གནས་མོ་གི་གསང་བ་ཟེར་རྒྱུ་དེ་རེད། དེས་ན་ད་ཁ་སང་གོང་དུ་ང་ཚོ་བང་འགྲོས་ལྟ་བུ་ཟིག་ཡིན་ན་ཁ་རོ་ལ་ནས་མར་ཡོང་ས། ད་དེ་ནས་མར་ཐོག་རྡོ་ལེ་རེད། དེས་ན་ད་ང་ཚོ་ཁ་རོ་ལ་གི་རི་ཤུར་མཇུག་རྫོགས་ཚང་། ད་ཁ་རོ་ལ་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱི་ཁ་སང་གོང་དུ་བཤད་པ་ལྟར་དུ་འགག་འཕྲང་དོག་ས། རྫ་རི་བཙན་ས། དེ་ནས་ཡུལ་ལྷ། ད་ཡུལ་ལྷ་གཉན་ས། དེ་འདྲ་ཟིག་རེད་དོ་ལེ་རེད། དེ་ནས་གནོད་སྦྱིན་གང་བཟང་དང་ནི། དེ་བཞིན་དུ་ཁ་རོ་ལ་སོགས་པ་ད་ལྷ་འདི་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ཡུལ་ལྷ་གཞི་བདག་གི་གནས་ཁྱད་པར་ཅན་ཡིན་པའི་ཕྱིར་ན་ས་ཆ་དེ་ལ་དེ་ནས་རི་དྭགས་རྔོན་མཁན་གྱི་དེ་ནས། ཁྱེད་ཚོར་རྔོན་པ་དེ་ཚོ་ཐམས་ཅད་མི་འདུག་ཟེར་དེ་ཤེས་ཀྱི་འོ་ལེ་རེད། དེ་ཡིན་དུས་དེ་ལ་ད་འདི་ན་མར་ཅིག་ཡོང་དུས་དེ་ལ་ད་སྲིན་ལག་དེ་ཚོ་དེ་རང་བཞིན་རྨི་ལམ་དུ་འཆར་དེ་ནས་ད་ང་ཚོ་ཁ་རོ་ལ་གི་དེ་ནས་ལ་དེ་མར་མཇུག་རྫོགས་ཚར་དུས་དེ་ལ་ད་སྲིན་ལག་སྡེ་ནང་ལ་ཐང་འདུག་གི་དེ་འདྲ་ཟིག་ཡིན་ཟེར། དེ་ནས་གོང་དུ་བཤད་པ་ལྟར་དུ་ད་སྲིན་ལག་སྡེ་ཚོ་རྫོགས་ཀྱི་འདི་ཡང་ད་ང་ཚོ་སྦྲ་ཁང་ཅན་ཡིན་ལ་རེད། སྦྲ་སྲིད་རྫོགས་ཀ་ར་སྦྲ་སྲིད་ད་མདོ་དེར་ཁ་ཚོ་ང་ཚོ་ཡུལ་གྲུ་འཛིན་འདུག་བ། དེ་འདྲ་གི་ཡར་ཚེ་ད་ཡི་གེ་བསྐུར་ས་ཟེར་མི་འདྲ་ད་ཅ་ལག་རྩ་ཆེན་བསྐུར་ས་དེ་འདྲ་གི་ད་སྦྲ་ནང་གི་ས་ཚིགས་ཅིག་རེད་དོ་ལེ་རེད། དེ་ཡིན་དུས་དེ་ལ་ད་ཁོའི་སྲིན་ལག་སྡེ་ཚོ་དེ་རང་བཞིན་རྨི་ལམ་དུ་ཆགས་བསྡད་ནས་དེ་རེད་སོང་། དེ་ནས་སྤྱིར་བཏང་གི་སྲིན་ལག་ཟེར་གྱི་འདི། དུད་ཚང་བདུན་བརྒྱད་ཟིག་ཡོད་རེད་ཟེར་ལེ་རེད། ད་དུད་ཚང་མང་པོ་ཟིག་མེད་དེ་ལེ། ད་གོང་དུ་དེ་འདི་རྫ་ར་ལྟ་བུ་ཟིག་ན་དུད་ཚང་གཅིག་ཁོ་ན་མ་གཏོགས་མེད་ས་ས་སྟོང་ལུང་སྟོང་དེ་འདྲ་རེད་དོ་ལེ་རེད། དེ་ནས་འདི་ན་ད་ང་ཚོ་གི་སྲིན་ལག་ལ་འདུར་བུ་གི་སྡེ་ཚོ་དེ་ལ་མཆོད་རྟེན་བཞེངས་ཡོད་པ་ཟེར་ལེ་རེད། ད་ང་ཚོ་སྲིན་ལག་རྫོགས་ཀྱི་མིང་ཇི་ལྟར་གི་གོང་དུ་ཐོགས་ལེ་རེད་ཟེར་ན། འདི་ས་ར་བཏགས་ས་གི་གུ་སི་ན་ཡ་སྲིན་ལ་ག་ཡ་ལག་ཟེར་དེ་འདྲས་ཀྱི་ཞིག་རེད། དེ་འདི་དེ་ལ་ད་ང་ཚོ་ཕ་ཡུལ་འདྲ་ན་ས་ར་བཏགས་སྲ་ཟེར་རེད། ལ་ལས་ཡང་སྐྲ་ཟེར་སྤྲིན་སྤྲིན་ལག་ཟེར་དེ་འདྲ་གི་འདོན་སྲོལ་ལུགས་སྲོལ་ཡོད་ཡོད་ས་རེད། ད་ང་ཚོ་སྲིན་ལག་སྡེ་ཚོར་དེ། ད་དེ་སྲིན་ལག་སྡེ་བའི་གི་དེ་ནས་སྡེ་བ་དེ་གི་ནང་དུ་ན་ད་གནའ་སྔ་མོ་སྔ་མོ་གནའ་རབས་ཀྱི་དུས་ནས་མཆོད་རྟེན་རྙིང་པ་ཟིག་ཡོད་རེད། དེ་ནས་བཤད་སྲོལ་ཟེར་ལ་ག་རེ་རེད་ཟེར་ན་དེ་མཆོད་རྟེན་རྙིང་པ་དེ་གི་ཞག་དང་ན་ད་སྲིན་མོ་ཡང་ན་འདྲེ་མོ་དེ་འདྲ་ཟིག་གི་དེ་འདྲ་ལག་པ་གཉིས་དེ་མཆོད་རྟེན་དེ་གི་ཞག་དང་ན་ད་མར་མནན་ཡི་ཡོད་རེད་ཟེར་དེ་འདྲ་གི་བཤད་སྲོལ་ཡོད་རེད། དེའི་ཕྱིར་ན་ད་ས་ཆ་འདི་ལ་སྲིན་ལག་ཡང་ན་འདྲེ་ལག་སྲིན་མོ་གི་ལག་པ་དེ་མཆོད་རྟེན་ཞག་ལ་མནན་ཡི་ཡོད་པ་ཡིན་པའི་ཕྱིར་ན་སྲིན་ལག་ཟེར་མིང་བཏགས་ལེ་རེད། དེ་ཚོ་ལེ་རེད། དེ་ནས་ཁ་སང་གི་ད་མི་སྲིད་དོན་ཆེན་གི་ཤིན་ཏུ་ནས་ཀྱང་ད་ཚབས་ཆེ་བའི་གི་གནས་ཚུལ་བུད་ས་དེ་ག་ན་རེད་ཟེར་ན་ད་དེ་ནས་ང་ཚོ་འདི་རྫ་ར་ལ་རེད། དེ་ནས་ད་རྫ་ར་ནས་ད་སྲིན་ལག་ལ་ཡོང་དུས་དེ་ལ་ད་གང་ལྟར་ཡོང་དུས་གང་ལྟར་དེ་ལེ་བ་ཀྱག་ཅིག་ཡར་མ་སྐྱེ་ཡོད་ན་ད་དེ་ཡར་མ་ཟིག་མ་གཏོགས་མེད་ཀྱི་ཕལ་ཆེར་དེ་འདྲ་འདྲ་ཡིན་ས་རེད། དེ་འདི་དེ་ལ་ད་གང་ལྟར་དེ་འདི་ཁོ་སྲིན་ལག་ལ་ཐོན་དེ་དེ་རྫི་ལེ་རེད། ད་སྲིན་ལག་ལ་ཐོན་དུས་ཁུ་རུ་ཁུ་རུ་གི་དེ་ནས་རྨས་མ་དེ་ཁུར་དོ་ལེ་རེད། ད་ཁ་ཚོ་རྫ་ར་ནས་ད་ཤི་མེད་གསོན་མེད་གི་དེ་ནས་མྱི་མེད་རང་མེད་གི་ཅིག་ཁུར་དོ་ལེ་རེད། ད་དེ་དེ་ནས་ད་ཐུག་ལ་ཁུ་བ་སྲིན་ལག་ལ་ཐོན་དུས་དེ་ལ། དེ་ནས་སྲིན་ལག་ལ་ཅང་མ་ཐོན་གོ་ཚུགས་ར་དེ་དེ་འགྱོ་ཁ་ར་ཟེར་ལ་ད་ཁོ་སྦྲ་ཁང་ཟིག་གི་ནང་ལ་ཐོན་སོང་ཨ་དེ་ཟེར་བ་ལེ་རེད། ད་སྤྱིར་བཏང་གི་སྲིན་ལག་ལ་གོང་དུ་བཤད་པ་ད་ལྟ་དུད་ཚང་བདུན་བརྒྱད་བཟོ་ལེ་རེད། འོ་དེ་དེ་ལ་དེ་ནས་ཁོ་དེ་ནས་མར་དེ་ནས་གླིང་ཕྲན་དེ་གི་ནང་ནས་མར་དེ་ནས་ད་གྲི་དེ་ཚོ་ཐམས་ཅད་དེ་ཡི་དེ་ནས་གྲི་བ་དེ་མར་རྒྱབ་འདི་དེ་ལ་ལང་ཟི་ཟེར་ལ། དེ་ནས་ད་སྦྲ་ཁང་ཟིག་འདུག་ཟེར་ལེ་རེད། ད་སྦྲ་ཁང་གོང་དུ་བཤད་པ་ད་དེ་ཡི་གེ་བསྐུར་ས་དང་ད་སྦྲ་ཁང་ཟེར་ན་གང་ལྟར་དེ་འདི་སྦྲ་ཁང་དེ་གི་ནང་དུ་ན། ཡ་ད་ཡི་གེ་ཡག་ཚེ་ཁུ་ཁུ་གི་སྦྲ་པ་མི་སྐྱེས་བསྡད་དོ་ལེ་རེད། མ་གཞི་ནས་དེ་གི་ནང་དུ་ལ་དུད་ཚང་སྐྱེས་བསྡད་དོ་ལེ་རེད། དེ་ཡིན་དུས་དེ་ལ་དེ་གི་ནང་དུ་ལ་ད་ཟ་ཁང་ཟེར་ན་མགྲོན་ཁང་ཟེར་འདྲ་དེ་འདྲ་ཆ་ཚང་ཡོད་དེ་སི་སྦྲ་ཁང་ཟེར་གྱི་དེ་འདྲས་ཟེར་རེད། དེ་ཡིན་དུས་དེ་ལ་ད་དུད་ཚང་བདུན་བརྒྱད་དེ་ལ་ཅང་མ་ཐུག་གོང་གི་ད་གོམ་པ་ཀྱག་ཀྱི་ཟིག་གི་ད་སྣེ་མོ་དེ་ན་དེ་སྦྲ་ཁང་དེ་འདུག་འོ་དེ་དེ་ལ་དེ་ནས་སྡེ་ཚོར་སླེབས་པ་གོམ་པ་ཁ་ཤས་ལ་ཐུག་དེ་ཟེར་ལེ་རེད་ད། དེ་ནས་ཕར་སྡེ་བ་ལ་འགྲོ་དགོས་ན་ད་གོམ་པ་ཀྱག་ཀྱི་ཅིག་ཐུག་ས་གི། དེས་ན་ཁོ་ད་མགྱོགས་དགོས་ལེ་རེད། རྨས་མ་དེ་མགྱོགས་དེ་ནི་སྲོག་སྐྱབས་ཨ་ཐུབ་ལྟ་རྒྱུ་དེ་དེ་ནི་གལ་ཆེན་པོ་རེད་དོ་ལེ་རེད། དེའི་ཕྱིར་ན་ཁོ་དང་པོ་དེ་ནི་སྡེ་གི་ནང་ནས་ཕར་མ་སོང་དེ་དེ་ནི་དང་པོ་དེ་སྦྲ་ཁང་དེ་གི་ནང་དུ་ལ་ཐད་ཀར་དེ་ཡར་འཛུལ་ཟིན་ལེ་དེ་ཟེར་བ་རེད། སྦྲ་ཁང་དུ་སྔོན་ལ་གནས་ཚང་དུ་བབས་ཟེར་ལེ་རེད། ད་དེ་ན་དེ་ནི་གནས་ཚང་ཟིག་གཡར་ས་ཨ་ནི། འོ་ཟ་མ་ཟ་རྒྱུ་གཉིས་དེ་དེ་ནི་དེ་གི་ནང་དུ་ལ་སྐྱེལ་སོང་ནས། དེ་ནས་དེའི་སྐབས་སུ་ཁོ་དེ་ནས་ད་སྦྲ་ཁང་དེ་གི་ད་སྦྲ་ཁང་ཚོ་དེ་ང་ཚོ་མགྲོན་ཁང་ལྟ་བུ་ལ་གོ་བ་ལོངས་ཏེ་ཨ་ཁྱེད་རྣམ་པ། དེ་འདི་དེ་ལ་ད་ད་རིང་གི་དེ་འདི་ཁང་པ་དེ་གི་ནང་ལ་འཛུལ་མ་ཐག་ཏུ་ད་དེ་སྦྱིན་བདག་མ་དེ་ལ་འཛུགས་ར། དེ་ཚང་གི་དེ་མགྲོན་ཁང་གི་བདག་པོ་དེ་ལ་ཡ་ཡེ་དེ་ནས་མགྱོགས་གི་དེ་འདི་ཁྱོད་གི་འོ་མ་ཟིག་བསྐུར་རོགས་གྱིས་ཟེར་དེ་ནས་ཁོས་དེ་རྗེས་ལ་ཡན་སོང་མགྱོགས་པོ་འོ་མ་ཞིག་བསྐུར་དང་ཞེས་ཟེར་དེ་ནས་ཞེས་དེ་ནས་དེ་བཟོས་དེ་དེ་ལ་དེ་ནས་དེའི་སྐབས་སུ་ཁོས་གི་དེ་ནས་གྲི་ད། གྲི་སྐལ་བཟང་རྒྱལ་མོ་གི་སྟེང་ནས་མར་ད་ད་རེས་ཀྱི་དེ་འདི་རྫ་ར་ནས་ཁུར་ཡོང་བ་གི་ ཇག་པ་གི་ད་གང་ལྟར་དེ་འདྲ་ཇག་སྲེག་གི་རྨས་མ་དེ་མར་སྤང་ཐོག་ཏུ་བླངས་དེ་ནས་སྒོ་ར་ལ་མར་ད་དེ་ཚང་གི་དེའི་སྒོ་ར་གི་ནང་དུ་ལ་ཉེ་ཁུག་འདྲ་རིགས་དེ་ཚོ་དེ་གི་སྟེང་དུ་ན་མར་དེ་འདྲ་ད་རིང་གི་རྨས་མ་དེ་གོད་ཆག་དེ་མར་ད་ང་ཚོ་རྐང་ལག་ཡིག་ཆ་དེ་ཡར་གནམ་ལ་བསྟན་པ་ལྟ་བུ་ད་ང་ཚོ་དེ་གོད་ཆག་དེ་ཚོ་ཕ་ཡིན་འདྲ་ན་ང་ཚོ་གི་ཚི་དེ་ཁ་འདྲ་ཅིག་ད་གང་ལྟར་དེ་འདྲ་འདྲ་རྫུ་འཕྲུལ་བོ་རེད། ད་གོད་ཆག་དེ་མ་ཡི་གེ་གང་དུ་བརྩི་ན་གོད་ཆག་རེད། ད་གང་ལྟར་དེ་འདྲ་ད་རིང་གི་རྨས་མ་དེ་ར་ཁྱི་དེ་ན་མར་དེ་འདྲ་ཉེ་ཁུག་དེ་ན་གོད་ཆག་དེ་བཞག་པ་དེ་རྩིས་ལེ་ཡིན། དེ་ནས་དེའི་སྐབས་སུ་ད་མགྲོན་ཁང་གི་བདག་པོ་དེ་གི་དེ་ནས་དེ་ན་བུ་མོ་ཆུང་ཆུང་སོགས་ཀྱིས་དེ་ལ་བརྫིས་དེ་ནས་ཡར་མགྱོགས་ཀྱི་དེ་འདྲ་ད་དེ་འོ་མ་བཞོ་ས་གི་དེ་འདྲ་བཞོ་དོང་དེ་ཁུར་ཤོག་བརྫིས་དེ་ནས་དེ་འདྲའི་གི་བརྫིས་དེས་གནས་མོ་དེ་གི་ད་ད་རིག་དེ་མགྲོན་ཁང་གི་དེ་ནས་སྦྱིན་བདག་མ་དེ་གི་མོ་རང་ཉིད་ཀྱི་དེ་ན་བུ་མོ་ཆུང་ཆུང་སོགས་ཀྱིས་དེ་ལ་ད་འདི་ང་ཚོ་གི་ཟོག་དང་བ་བཞོ་ས་གི་ད་ག་དར་ཟེར་གི་མདུང་མོ་ཟེར་དགོས་ནི་འདྲ་ད་བཞོ་དོང་ཟེར་དགོས་ནི་འདྲ་ད་ཁུར་དེ་འོ་མ་བཞོ་ས་ཡོད་ར་དེ་ཁུར་ཤོག་བརྫིས་དེ་ནས་དེ་བརྫིས་དེས། དེ་རྫོགས་མ་ཐག་ཏུ་རང་ཉིད་ནི་འཇོ་རྩྭ་ལག་ཏུ་ཁྱེར་ཏེ་བརྫིས་དེ་ནི་ད་རང་གི་དེ་བ་ལ་ད་གང་ལྟར་དེ་འདྲ་རྩྭ་ཟེར་མི་འདྲ་ཟ་ལྷག་འཐུང་ལྷག་འདྲ་མ་ཡིན་ས་གི་དེ་གང་ལྟར་དེ་འདྲ་བ་ཆས་བླུགས་ས་ཡོད་ར་འོ་དེ་ལག་པ་གི་ནང་ལ་ཁུར་དེ་ནི་མགྱོགས་པོར་ཕར་དེ་སྒོ་ར་གི་ནང་དུ་ཁུག་ཏུ་ཡོད་པ་གི་བ་མང་པོ་ཟིག་དེ་ན་བཏགས་ཡོད་ད་དེ་བ་བཞོ་ཡི་དེ་འདྲ་དེ་སྦྱིན་བདག་མ་དེ་དེ་ན་སྐྱེས་སོང་དེ། དེ་ནས་དེའི་སྐབས་སུ་ད་ཁང་པ་དེ་གི་ནང་ནས་བུ་མོ་ཆུང་ཆུང་ཟིག་ལ་ད་མར་མགོ་ནས་མར་ཚུར་འདེད་མར་དེ་ནི་རིང་པོ་ལྕགས་དེ་ཟིག་སྐྲ་དེ་ཚོ་ཐམས་ཅད་མར་ཚན་དེ་ཟིག་དེ་འདྲ་ཟིག་ལ། དེ་ནས་ང་ཚོ་གི་བོད་གོས་གི་ད་བོད་གི་གོས་ཟིག་ཤིན་ཏུ་ནས་ཅུང་རྙིང་པ་ལ་མར་དེ་འདི་རིགས་སོང་ཟིག་དེ་འདྲ་གང་དང་ཟིག་ལ། དེ་ནས་ང་ཚོ་རྐང་པ་གི་མཐེ་བོ་ཡིན་ན་ག་ད་ལྷམ་གི་ཚུལ་བས་སོང་དེ་འདྲ་ཟིག་མར་དེ་འདི་ཐབ་ཚང་གི་ནང་ནས་མར་བུད་སོང་ཟིག་ཐབ་ཚང་གི་ནང་བུད་དེ་ནས་ད་དེ་འདྲ་གི་དེ་འདྲ་བ་བཞོ་ས་གི་མདུང་མོ་དེ་འདྲ་ཟིག་ལག་པ་ནང་ལ་ཁུར་དེ་ནས་ད་ཕ་གི་དེ་འདྲ་མ་ཡིན་ཟེར་ར་འོ་ཕ་ད་མ་རྒན་གི་ས་ལ་ཕར་བཏེགས་དེ་ནས་དེ་འདྲས་ཀྱི་བརྫིས་སོང་། དེ་ནས་དེའི་སྐབས་སུ་མ་རྒན་གི་བརྫིས་དེ་ནས་ད་མགྱོགས་པོ་ཁྱོད་སོང་དེ་ནས་ད་དེ་རིང་འདི་ལ་དེ་ནས་གྲི་དེ་འགའ་གི་གྲི་དཔོན་ཐང་དེ་གི་འདུལ་དེ་འདྲ་བྱ་དགོས་བརྫིས་མ་རྒན་གི་ད་རིང་གི་འདི་བུ་མོ་ཆུང་ཆུང་དེ་ལ་དེ་འདྲས་གི་ད་བསྐུལ་མ་བྱས་དེ་ནས་དེ་བརྫིས་དེ། དེ་ནས་ད་མ་རྒན་གྱིས་དེ་འདྲ་འོ་མ་བཞོ་བཞིན་དུ་བུ་མོ་དེ་ལ་དེ་འདྲའི་བཤད་དུས་དེ་ལ། དེ་ནས་དེའི་སྐབས་སུ་ད་རིང་གི་དེ་འདྲ་བུ་མོ་ཆུང་ཆུང་དེ་ལམ་སང་ཡིན་དུ་ཁང་པ་ཐོག་ཁ་ལ་སོང་དེ་ནས་ཁང་པ་ཐོག་ཁ་ནས་མར་ད་མེ་འབར་རྒྱུ་གི་ཤི་པ་འཛིན་འདྲ་གསེར་འཛིན་འདྲ་དེ་འདྲ་ཞིག་བླངས་དེ་ནས་མར་དེ་ནས་ཐབ་ཚང་ལ་སོང་ཡར་སྙེ་རྒྱག་དེ་ནས་སྙེ་ཁ་གསོས་དེ་ནས་ད་ཁང་པ་གི་ནང་ནས་དུ་བ་སྔོ་ལྷུང་ལྷུང་བྱས་ཇ་སྒང་ནང་ལ་མེ་རྒྱག་དེ་བྱས་དེ། དེ་ནས་དེའི་སྐབས་སུ་ད་ཐ་ཐུག་ལ་དེ་ནས་ད་རྫ་མ་གི་ནང་ལ་ཆུ་བླུགས་ཇ་ཀུ་ཀུ་ར་བ་ཚེ་དེ་བྱས་ཚར་དུས་དེ་ནས་དེ་ད་དེ་ཚང་གི་ཇ་བླུགས་ས་གི་ཇ་ཧུ་དེ་ད་ཁོ་གི་རྒྱབ་དེ་ཤི་ཟིག་ལ་ཡོད་ཟེར། ད་མར་དེ་འདི་ར་བ་གི་ནང་དེ་གི་ག་ཤི་དེ་ད་ག་ན་རྒྱག་ཡོད་ལེ་ན། གང་ལྟར་བུ་མོ་ཆུང་ཆུང་དེ་ཇ་བླུགས་ས་གི་དེ་ཇ་ཁུ་དེ་ལེན་མར་ད་ཁོ་གི་རྩ་ལ་རྒྱག་སོང་ཟེར། ད་ཁོས་དེ་ན་དེ་ནི་ད་རིང་གི་རྨས་མ་དེ་མར་ད་གན་རྐྱལ་དུ་བཞག་དེ་ནི་དེ་རྩྭ་འདྲ་ཁྱེད་ཀ་བསྟན་དེ་ཉི་ཁུག་དེ་ན་དེ་ཚོ་གི་ར་བ་ནང་གི་ཉི་ཁུག་ནང་དུ་ཉི་ཁུག་དེ་ན་ད་དེ་རྨས་མ་དེ་དེ་འདི་དེ་ལ་བཞག་དེ་ནི་དེ་ལ་ཨའུ་འདྲ་ཨང་གི་དེ་ད་གང་ལྟར་དེ་ན་བསྡད་སྡོད་ལེར། འོ་དེ་དེ་ལ་དེ་ནི་བུ་མོ་ཆུང་ཆུང་དེ་ཇ་ཁུ་ལེན་ཁོ་རྒྱབ་ལ་ཐང་འདི་དེ་ལ་ད་བུ་མོ་དེ་གི་ད་རིང་གི་ཁུ་རྫ་ར་ནས་ཁུ་འོང་གི་རྨས་མ་དེ་རེད་དེས། ར་དེ་དེ་ལ་བུ་མོ་དེ་སྐྲག་སྣང་རེད་དེ་ནི་ཕར་གྱི་འདྲ་བོ་དེ་ནི་ཁྱི་ཟེར་ཟེར་ན་ཨ་མ། འདི་ང་ཚོ་ངའི་ཁ་ཚང་ངའི་གཞན་ཁྱི་གི་མྱི་དེ་རེད་གི་ཟེར་དེ་ནི་ད་སྐད་ཆ་དེ་འདྲ་ཞིག་བཤད་དེས། འོ་ང་ལ་ཁ་ཚང་སྒོར་མོ་སྤྲད་འདི་ཁྱི་གི་མི་དེ་རེད་འདུག་ཨ་མ་ཟེར་དེ་ནི་བུ་མོ་དེ་སྐྲག་སྣང་རེད་དེ་དེ་ཕར་འགྲོ་བ་དེ་ཟེར་དེས། དེ་ནས་སྐད་ཆ་དེ་གོ་དེ་དེ་ལ་ད་ད་རིང་གི་དེ་འདི་སྦྱིན་བདག་མོ་དེ་དེ་མ་ཐག་ཏུ་དེ་ན་འོ་མ་དེ་གཞོང་ཚང་བཙལ་དེ་ནས། ད་ཡར་དེ་ནས་ཁོ་གི་རྒྱབ་ལ་འོང་དེ་ནས་ག་ལེ་དེ་ནས་རྨས་མ་གི་ངོ་སྟེང་ལ་ཞེ་གི་ཁྲ་བོ་སྒོ་ནས་ད་རྨས་མ་ཐམས་ཅད་མར་ངོ་རུ་རུ་བརྩིས་དེ་ནས་ད་དེ་སྦྱིན་བདག་མ་དེ་གི་ལྟ་ཡག་གི་ཚེ་དེ་བརྩིས་དེ། ད་དེ་སྦྱིན་བདག་མ་དེ་གི་དེ་ནས་རྨས་མ་དེ་གི་ངོ་ལ་ལྟ་ལྟ་དེ་དེ་ལ་ད་བརྒྱ་ཆ་100་ཐམ་པ་དེ་ད་རིང་གི་རྨས་མ་འདི་དང་སྦྱིན་བདག་པ་དེ་གཉིས་ཀྱི་བར་སྦྱིན་བདག་མ་དེ་གཉིས་ཀྱི་བར་དུ་ཆི་ཟིག་གི་རུག་དོན་དུ་ད་ང་ཚོ་བརྗོད་མི་ཤེས་པའི་གསང་བ་ཟིག་ཡོད་པ་བརྒྱ་ཆ་100་རེད་གི། ད་དེ་ཡོད་ན་ག་རེ་རེད་ཟེར་ན། ད་ད་རིང་གི་དེ་ནས་ང་ཚོ་གི་སྲིན་གླང་གི་སྦྱིན་བདག་མ་འདི་དང་། དེ་ནས་རྫ་ར་གི་ད་དེ་མི་སྲིད་དོན་ཆེན་གི་དེ་གཉིས་ཀྱི་བར་དུ་འབྲེལ་བ་ཅི་ཞིག་ཡོད་པ་རེད་ད། ངེས་པར་དུ་དེ་ནི་འབྲེལ་བ་སུ་ཡོད་ཤག་ཤག་རེད་གི་མ་གཏོགས་པར་ད་ད་རིང་གི་དེ་ནི་བུ་མོ་ཆུང་ཆུང་འདི་གི་ཨ་མ་ང་འདི་གཉིས་དེ་ཁ་ཚང་ང་ལ་དངུལ་བྱིན་འདི་གི་དེ་རེད་གི་བཟོ་དུས་ད་མ་གི་དེ་དེ་མ་ཐག་ཏུ་ལོན་དུ་རྨས་མ་གི་ངོ་ལ་ཞེ་ཁྲ་གི་སྒོ་ནས་ལྟ་ལུགས་འདི་ལ་བལྟས་ན། ད་བརྒྱ་ཆ་100་དེ་ནི་རྫ་ར་གི་མི་སྲིད་དོན་ཆེན་དེ་ད་ད་རིང་གི་དེ་འདི་སྦྱིན་བདག་མོ་འདི་ལ་དེ་ནི་འབྲེལ་བ་ཡོད་པ་ཨེ་ཡིན་ན། གང་ལྟར་དེ་འདི་དོགས་པ་དུ་སྐྱེས་པ་རེད། དེ་ནས་དེ་སྐབས་སུ་ད་སྲིན་གླང་གི་དེ་ནི་ད་རེས་ཀྱི་སྦྱིན་བདག་མ་དེ་གི་ཁོ་ལ་ཆི་ཟེར་ཟེར་ན། ཁྱོས་རྨས་མ་འདི་ངོ་ཨེ་ཤེས། ཟེར་དེ་ནི་ད་དེ་འདྲའི་གི་དེ་འདི་དྲི་བ་སྐད་སོང་། དེ་ནས་དེ་སྐབས་སུ་ཁོས་དེ་ནི་རྨས་མ་འདི་ངོ་མི་ཤེས། མི་ཤེས་དེ། ཡིན་ནའང་ད་ཁོ་ལྟ་བུ་ཟིག་ན་རྒྱལ་རྩེ་རྫོང་ནས་མར་དེ་ནི་ལྷ་ས་འགྲོ་མཁན་གི་དྲེལ་པ་ཟིག་ཡིན། དེས་ན་ད་ཁོ་དེ་ནི་ད་ཁ་ཚང་དེ་ནི་ར་ལུང་ནས་མར་ཐོན་དུས་དེ་ལ་ད་རྫ་ར་ལ་ཐོན་དུས་ད་ ད་ནང་ད་ར་ལུང་ཐང་ལ་ར་ཁོ་རྫ་ར་ལ་ཐང་དུས་དེ་ལ་ད་རྫ་ར་ལ་ཤིན་ཏུ་ནས་ཁྱོད་ཡ་ང་བ་གི་དེ་ནས་མི་སྲིད་དོན་རྐྱེན་གི་དེ་ནས་གནས་ཚུལ་ཆེན་པོ་ཟིག་བབས་འདུག་ཟེར། དེ་ནས་གནས་ཚུལ་དེ་མགོ་ནས་མཇུག་གི་བར་དུ་ད་ནང་རྫ་ར་གི་དེ་ནས་གནས་ཚུལ་ཡོངས་རྫོགས་དེ་ད་རེས་གི་དེ་སྦྱིན་བདག་མོ་དེ་ལ་ཅིག་བཤད་ལེ་ཡིན་ཟེར་ཁོས། བཤད་དུས་དེ་ལ་དེ་ནས་དེའི་སྐབས་སུ་སྦྱིན་བདག་མོ་དེ་གིས་ཆི་ཟེར་ཟེར་ན། ད་ཡིན་ན། ད་ཁྱོད་ཀྱི་དེ་འདི་ཆི་ཟིག་ལས་འཆར་གཞི་ཡོད་ཟེར་དེ་ནི། ད་ཁྱོད་ཀྱི་དེ་འདི་ཅི་ཞིག་བྱེད་པའི་འཆར་གཞི་ཡོད་རེད་ཟེར་དེ་ནི། དེ་འདྲའི་གི་དེ་འདི་དྲི་བ་ཟིག་མོ་ལ་དྲིས་སོང་ང་སོང་། ད་གང་བྱེད་རྩིས་ཡོད་དམ་ཞེས་ཁོ་མོས་སླར་ཡང་ང་ལ་དེ་ནས་དྲི་བ་དེ་འདྲ་ཟིག་ཅིག་དྲིས་པ་སོང་། དེ་ནས་དེའི་སྐབས་སུ་ཁོས་དེ་ནས་སྐད་ཆ་ག་རེ་བཤད་པ་རེད་ཟེར་ན། ད་ཁོས་གཞན་པ་གང་ཡང་དེ་ནས་བྱེད་ལས་གི་ད་གང་ལྟར་འཆར་གཞི་འདྲ་གང་ཡང་མེད། འཆར་གཞི་ཟིག་ཡོད་པ་དེ་ག་རེ་རེད་ཟེར་ན། ད་ད་རེས་ཀྱི་རྨས་མ་འདི་མགྱོགས་མྱུར་བ་ཉིད་དུ་སྣ་རྩེ་རྫོང་། འདི་སྣ་དཀར་རྩེ་རྫོང་ལ་ཕར་ད་རྫོང་གཞུང་ལ་གཞུང་འཛུགས་ར། རྫོང་གི་ད་སྲིད་གཞུང་ཟེར་དགོས་ནི་འདྲ། དེ་ལ་དེ་འདྲ་ས་གནས་ཀྱི་སྲིད་གཞུང་དེ་ལ་ཕར་རྩིས་སྤྲོད་བྱས་འདུག་ནས། དེ་ནས་ཁོ་མགྱོགས་མྱུར་བ་ཉིད་དེ་ད་ལྷ་ས་ལ་མར་འགྲོ་རྒྱུ་ཡིན། འོ་ད་རྨས་མ་འདི་ངེས་པར་དུ་དེ་འདི་རྫོང་ད་ས་གནས་སྲིད་གཞུང་ལ་ཕར་ད་ཁྱེད་ཚོ་དགོངས་ད་རྩིས་སྤྲོད་འདྲ་མ་བྱས་ནས་སོང་སྟེ། ད་གང་ལྟར་དེ་འདི་རྫ་ར་གི་ད་ཡ་ང་བོ་གི་དོན་རྐྱེན་དེ་ལྷང་ལ་འབུད་རྒྱུ་མ་རེད། དེས་ན་དེ་ནས་རྫ་ར་དོན་རྐྱེན་གྱི་ཁྲོད་དུ་མི་ཁེར་མ་ཟིག་ལྷག་འདུག་རྒྱུ་དེ་གང་རེད་ཟེར་ན། ད་ད་རེས་ཀྱི་དེ་ནི་རྨས་མ་འདི་རེད། དེས་ན་ཁོ་མགྱོགས་ཀྱི་དེ་འདི་སྣ་དཀར་རྩེ་རྫོང་གི་དེ་འདི་རྫོང་སྲིད་གཞུང་ལ་ཕར་རྩིས་སྤྲོད་བྱས་འདི་ནི། དེ་ནས་ཁོ་ལྷ་ས་འགྲོ་རྒྱུ་གཞན་པ་དེ་ནི་ཐབས་ཤེས་གང་ཡང་མེད་ཟེར། དེ་ནི་དེ་འདྲའི་གི་སྐད་ཆ་དེ་ད་རེས་ཀྱི་དེ་འདི་སྦྱིན་བདག་མ་དེ་ལ་ཁོས་ཀྱིས་བཤད་པ་ཡིན། དེ་ནས་དེའི་སྐབས་སུ་སྦྱིན་བདག་མ་དེ་གིས་དེ་ནི་མིག་ཁྲ་གོ་གོ་བྱས་དེ་ནི་ཕར་ལྟ་ཚུར་ལྟ་འགའ་གཡས་ནས་གཡོན་དང་གཡོན་ནས་གཡས་འདི་དེ་འདི་ཕར་ལྟ་ཚུར་ལྟ་ག་ལེ་དེ་བྱས་དེ་ནི་དེའི་སྐབས་སུ་ཆི་ཟེར་ཟེར་ན། ཡ་ཀྲི་པིན་ལགས། ད་ཁྱོད་དོ་དགོང་འདི་ལ་འདུག་བཞག་རྒྱུ་ན། དོ་དགོང་ཕལ་ཆེར་ཁྱོད་འདི་ན་འདུག་བཞག་ན་དགའ་རྒྱུ་རེད་གོ། ད་ཁྱོད་འདི་ནས་མར་སྣ་དཀར་རྩེ་ལ་ཅིག་སོང་ན། ཕལ་ཆེར་དེ་ནས་རྨས་མ་འདི་གི་ཚབས་ཆེ་རྒྱུ་རེད་ད། རྨས་མ་འདི་ཤིན་ཏུ་ནས་ཁྱོད་ནི་ལྗིད་མོ་མི་ལྗིད་མོ་རེད། དེའི་ཕྱིར་ན་ཁྱོད་སྣ་དཀར་རྩེ་ལ་དོ་དགོང་མ་སོང་ན་ཡག་རྒྱུ་རེད། དེའི་བར་དུ་གང་ལྟར་འདི་ནས་ང་ཚོ་གི་སྨན་བཅོས་འདྲ་ཁྱེད་ར་བྱེད་རྒྱུ་ཨེ་འདུག་ལྟ། དེ་ནས་ཟ་མ་རེད་འོ་མ་རེད། ད་གང་ལྟར་དེ་ཚོ་ཐམས་ཅད་ཀྱི་ཡོངས་རྫོགས་དེ་འདི་ནས་གྲ་སྒྲིག་གི་དེ་བྱས་དེ་འདྲ་ཅིག་བྱས་དེ་ནས་དོ་དགོང་ཁྱོད་འདི་རང་འདུག་བཞག་རྒྱུ་ན་ཟེར། དེ་ནས་ད་ད་རེས་ཀྱི་དེ་འདི་སྦྱིན་བདག་མ་དེ་གིས་སྐད་ཆ་དེ་འདྲ་ཟིག་བཤད་སོང་ཨ་སོང་། དེ་ནས་དེ་སྐབས་སུ་ཁོ་ཅིག་དོགས་པ་ཟ་དེ་ནས་ད་ཕལ་ཆེར་དེ་ནས་ད་ད་རིང་གི་དེ་ནས་མི་སྲིད་ཁྲག་སྦྱོར་གི་དེ་ནས་རྫ་རི་གི་དོན་རྐྱེན་འདི་གི་ནང་དེ་ན་སྦྱིན་བདག་མ་འདི་ད་ཨེ་ཡོད་ན་བསམ་པ་གི་དེ་ནས་དོགས་པ་དང་བཅས་པའི་སྒོ་ནས་ཁོས་ད་རིང་གི་དེ་ནས་སྐད་ཆ་ག་རེ་བཤད་པ་ཡིན་ཟེར་ན། མི་འགྲིག་དེ་རྩ་བ་ཉིད་ནས་མི་འགྲིག་ང་ད་རིང་དེ་ནས་ལྷ་ས་འགྲོ་རྒྱུ་འདི་ཤིན་ཏུ་ནས་ཁྱོད་གལ་ཆེ་བ་ཟིན། དེའི་ཕྱིར་ན་ང་མགྱོགས་ཀྱི་ལྷ་སར་ཅིག་ཐོན་དགོས། དེ་ནས་ང་མགྱོགས་ཀྱི་ལྷ་སར་འདི་ཅིག་འགྲོ་དགོས་ལ་རྒྱུ་མཚན་གྱིས། ད་ཀྱེ་ནི། ད་ད་རིང་ཁྱོད་ཀྱིས་ང་ལ་རོགས་བྱེད་དགོས་རྒྱུ་ག་རེ་ཡོད་ཟེར་ན། རྨས་མ་འདི་ལ་ཟ་མ་ཟིག་སྦྱིན་རོགས་གྱིས། འོ་མ་ཟིག་བླུག་རོགས་གྱིས། འདི་ད་མགྱོགས་ཀྱི་ད་ནི་ཟ་མ་ཟིག་སྦྱིན་རྒྱུ་དེ་འོ་མ་ཟིག་བླུག་རྒྱུ་དེ་གལ་ཆེན་པོ་རེད་འདུག་དེ་ནས་དོན་དག་གཉིས་པ་གི་ཆ་ནས་ཁྱོད་འདི་ད་ང་ཚོ་སྲིན་ལག་སྡེ་བ་འདི་གི་ནང་ནས་མྱི་ལྔ་དྲུག་ཟིག་གླ་རོགས་གྱིས། མི་ལྔ་དྲུག་ཟིག་གླ་འདི་ནི་འདི་སྒོང་ཁྲི་ཟིག་གི་སྟེང་དུ་ན་ད་དེ་འདྲ་ཤིང་གི་སྒོང་ཁྲི་དེ་འདྲ་ཟིག་གི་སྟེང་དུ་ལ་ནད་པ་འདི་བཞག་འདི་ནི་མྱི་ལྔ་དྲུག་ཟིག་གིས་འདི་སྣ་ཁ་རྫོང་ཚེ་ཚེ་ཁུར་རོགས་གྱིས། ནད་པ་འདི་དེ་མར་ཚེ་སྐྱེལ་རོགས་གྱིས། དེ་ནས་ད་ངས་ད་ལྟ་འདི་ནད་པ་འདི་འདི་ནས་འོ་མ་ལས་སྐྱེལ་ལྟ་འདི་ཁྱོད་མགྱོགས་ཀྱི་ཕར་ཚེ་རྒྱག་སོ་སྡེ་བ་ནང་རྒྱག་སོ་མྱི་ལྔ་དྲུག་ཟིག་གླ་རོགས་གྱིས། དེ་བར་དུ་དེ་ནས་སྒོང་ཁྲི་ཡིན་ན་ག་ད་དེ་ཚོ་ཐམས་ཅད་གང་ལྟར་དེ་འདི་ཆ་ཚང་གྱིས་གླ་རོགས་གྱིས། ད་དེ་གླ་ཆ་གང་ལྟར་རྩ་བ་ཉིད་ནས་སེམས་ཁྲལ་མེད། ཁྱོད་མྱི་ལྔ་དྲུག་དེ་འདི་ཁྲིད་རོགས་གྱིས། ད་ཁྱོད་དྲག་གང་བྱས་ན་སྐུ་མཁྱེན་སྐུ་མཁྱེན་ཡིན་ཟེར་ཁོ་གིས་དེ་འདི་ཡར་ད། སྦྱིན་བདག་མོ་དེ་ལ་དེ་ནས་ཞུ་བ་འཐེན་དེ་ནས་སྐད་ཆ་དེ་འདྲ་ཅིག་བཤད་པ་ཡིན། དེ་ནས་དེའི་སྐབས་སུ་ད་སྦྱིན་བདག་མོ་དེ་གིས་ཆི་ཟེར་ཟེར་ན། ང་འགྲོ་རྒྱུ་ཡོད་མ་རེད། ང་འགྲོ་ཐབས་བྲལ། ང་རྩ་བ་ཉིད་ནས་དེ་འགྲོ་ན་འགྲིག་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་ངས་འདི་ནས་དེ་ནས་འོ་མ་བཞོ་དགོས་ལ་རེད། དེ་ནས་འོ་མ་དཀྲུག་དགོས་ལ་རེད། ཨོ་ཡ་ད་ང་དེ་ནས་ཁྱིམ་འདི་ལ་ལས་ཀ་ལས་རྒྱུ་མང་། ད་ངས་གི་དེ་ནས་བུ་མོ་ཆུང་ཆུང་འདི་ཅིག་མངགས་བཞག་ན་ག་གོ་ཆོད་ཀྱི་མ་རེད། དེས་ན་ངས་གི་རྨས་མ་འདི་ལ་ཇ་ལས། ངས་འདི་ལ་འོ་མ་ལས། འདི་ངས་ཀྱི་ལྟ་འདུག་ཁྱོད་རང་ག་ལེ་རྒྱུགས་སོང་། ད་ཕ་ག་ནས་དེ་འདི་མྱི་ལྔ་དྲུག་ཙམ་གླ་རྒྱུ་ན་ཟེར་དེ་ནི་ད་ཐེངས་དེ་འདི་སྦྱིན་བདག་མ་དེ་གི་སྐད་ཆ་ཁོ་ལ་དེ་འདྲ་ཅིག་བཤད་འདུག་ཨ། ད་རྩ་བ་ཉིད་མདོར་ཚུལ་བསྡུས་ན་ད་རེས་ཀྱི་དེ་ནི་སྦྱིན་བདག་མོ་དེ་དེ་ནི་ད་འགྲོ་རོགས་མི་བྱེད་འདུག་འགྲོ་རོགས་མི་བྱེད་འདུག་ད་གང་ལྟར་དེ་འདི་འགྲོ་རྒྱུ་མིན་ཟེར་དེ་ནི་སྐད་ཆ་དེ་འདྲ་ཞིག་བཤད་སོང་། དེ་ནས་ཁོས་བསམ་བློ་གཏོང་དུས་དེ་ལ་ཡ་ད་ཁོས་གི་དེ་ནི་བྲིས་རེད། ད་གང་ལྟར་ཅ་ལག་གི་མང་པོ་བཀལ་འདུག་ལེ། དེ་ནས་རྨས་མ་ཤི་རྨས་རོ་རྨས་འདི་ག་འདི་ལ་ད་རྨས་མ་ཤི་རྨས་རོ་རྨས་འདི་ག་རེ་ཟེར་ན་དངོས་གནས་དྲང་གནས་ཁོ་རང་ཉིད་ཀྱི་དེ་འདི་སྲོག་ལྟ་བུ་རེད། ད་ད་རེས་ཀྱི་དེ་འདི་རྫ་རི་གི་མི་སྲིད་དོན་རྐྱེན་འདི་གི་ཁྲོད་དེ་ནས་ད་གང་ལྟར་རྨས་མ་འདི་ཡར་གྱི་སོས་མ་ཐུབ་ནས་བཟུང་སྟེ་ད་གང་ལྟར་དེ་བཞིན་གྱོད་ཆེན་པོ་དེ་ད་རེས་ཀྱི་དེ་འདི་གྲུ་པ་བང་འདྲེན་དེ་ནས་ཁོ་གི་མགོ་ལ་ད་ཁི་ལི་གི་དེ་ནས་ཉེན་ཁ་ཆེན་པོ་བོ་གི་དེ་འདྲ་ཟིག་རེད་འདུག་ལེ་རེད། དེ་ཡིན་ཞེ་ན་ད་ཁོ་དེ་ནས་རྨས་མ་དེ་བསྐྱུར་དེ་ནས་འགྲོ་ཐབས་བྲལ་བ་ད་འགྲོ་རྒྱུ་མེད་པ་དེ་འདྲ་ཟིག་རེད་འདུག་དེ་ནས་དེའི་སྐབས་སུ་ཁོས་ཡར་གྱི་བལྟས་དུས་དེ་ལ་ད་ད་རིང་གི་དེ་ནས་སྲིན་ལག་སྦྲག་ཁང་སྲིན་ལག་སྦྲག་ཁང་བཟོ་དུས་ད་དེར་གང་ལྟར་དེ་ཡི་གེ་ཡག་ཚུལ་སྐུ་ས་གི་ད་རེས་ཀྱི་དེ་དུ་སྦྱིན་བདག་མོ་སུ་འདུག་འདི་ས་གི་དེ་ཚོ་ཁང་པ་དེར་བཟོ་འདི་ལས་རོགས་གི་གཞན་པ་གང་ཡང་མ་རེད། ད་ཁྱེད་རྣམ་པ་དེ་འདྲ་ཚོ་གོ་བ་ལེན་དགོས་ལེ་རེད། དེ་ནས་སྦྲག་ཁང་དེ་གི་ད་ཡར་ད་ཁང་པ་གི་སྟེང་ལ་ཡར་འགྱེལ་སོང་ན་ཡར་སྐས་ཟིག་ཡར་ཐད་ཀ་དེ་འགྱེལ་འགྲོ་སོང་ཟིག་ཁང་ཐོག་ལ་ཡར་གྱི་འགྲོ་ས་ཅིག་འདུག་དེ་ནས་དེའི་སྲིན་ལག་སྦྲག་ཁང་ད་ད་རེས་ཀྱི་མགྲོན་ཁང་དེ་བ་ས་དེ་ནས་ཕར་ཁུ་ར་གི་སྡེ་ད་ཕར་ལ་དུད་ཚང་བདུན་གྱིས་བཟོ་ལེ་རེད། དེ་ལ་ཕར་གི་ཐག་རིང་དུ་དེ་ལ་གོམ་པ་བཀྱག་ཤེས་སུ་མ་གཏོགས་མི་འདུག་ཟེར། ད་ཕར་ཚུར་དེ་འདི་ཐག་ཉེ་ས་ཟིག་ལ་རེད་འདུག་དེ་ནས་ཁོས་གི་ཕར་ཚུར་སྐད་བརྡ་གི་འཕྲད་འདི་ལེ་རེད། སྐད་གི་གོ་འདི་ལེ་རེད། དེ་འདི་དེ་ལ་ཁོ་ཐད་ཀ་དེ་ཁོ་རང་ཉིད་ཁང་ཐོག་དེ་ལ་ཡར་འགྱེལ་སོང་། དེ་ནས་ད་ཕར་དེ་འདི་མི་སུ་རི་རྒྱ་ཨང་གི་དེ་ཁོས་ཕར་ཚུར་གྱི་བལྟས་ལེ་ཡིན། ད་འདི་དེ་ལ། ད་ཁོས་གི་དེ་འདི་ཁང་ཐོག་ལ་འགྱེལ་དེ་ནི་ཀི་ཀི་ཟེར་དེ་ནི་ད་ཁང་ཐོག་འདི་འབད་དེ་ཙི་ལ་ཡིན། འབད་དེ་དེ་ལ་ད་གང་བཙགས་ནས་དེ་འདི་དེ་འདྲ་གི་མར་ད་ཁང་པ་ཟིག་གི་ཟུར་ཙི་ནས་མར་ད་མྱི་ཟིག་དེ་འདི་ག་ལེ་ག་ལེ་མར་དེ་འདི་ཐོན་འདུག་དེ་ནས་དེའི་སྐབས་སུ་ཁོས་གི་དེ་འདི་དེ་མྱི་དེ་ལ་ཀི་ཟེར་ད་འགའ་འབོད་དེ་ནི་ཁང་ཐོག་འདི་པ་ཀི་ཟེར་དེ་ནི་འགའ་འབད་དེ་ཙི་དེ་དེ་ལ། དེ་ནས་མྱི་དེ་གི་ཁྱེད་ཉང་འདུག་ལས་གི་ཚིག་ག་འདྲ་དེ་འདྲ་ཁོ་ལ་ཚིག་ལྟ་ལས་འདྲ་ཙི་ཙང་དེ་ནས་ཁོས་ཆི་ཟིག་ཟེར་ན། ད་དེ་འདི་སྐུ་མཁྱེན་སྐུ་མཁྱེན་ཟེར་དེ་ནི་ད་ཚེ་རིང་ལོ་བརྒྱ་བཅུ་ཕྲག་གང་མཁྱེན་ན་རྫོགས་གི་ར། ད་ལན་ཁྱོད་གི་དེ་འདི་འདི་སྲིན་ལག་ནས་མྱི་ལྔ་དྲུག་ཙི་དེ་འདི་སྣ་ཁ་ཙེ་བར་དུ་ཀྱི་བླ་རུ་ཀྱི་འདི་ལ་ནད་པ་ཟི་མར་དེ་འདི་སྣ་ཁ་ཙེ་ལ་ཀྱི་སྐད་རྒྱུ་བ། ད་དེ་ཀྱི་སྐད་རུ་ཀྱི་མྱི་ལྔ་དྲུག་ཙི་ཀྱི་བླ་རུ་ཀྱི། དེ་ནས་གླ་ཆ་ཡིན་ན་ད་ཅུང་ཁུ་མི་འགྲོ་ཚེ་འདི་གླ་ཆ་ཆེན་པོ་ཟེར་དེ་འདི་ཁོས་བརྒྱ་ཆ་100་སྤྲོད། དེའི་ཕྱིར་ན་ད་གང་ལྟར་དེ་འདི་མི་ལྔ་དྲུག་འདི་ལ་ཀྱི་བླ་རུ་ཨུ་ཚུགས་ཟེར་དེ་འདི་ཁོས་སྐད་ཤུགས་ཆེན་པོ་གི་སྒོ་ནས་འབད་དེ་ནི་དེ་རྩིས་ལ་ཡིན། དེ་ནས་དེའི་སྐབས་སུ་ད་ད་རིང་གི་དེ་འདི་མི་དེ་གི་ཁྱེད་ཚོ་དུ་ཟེར་ན། ད་ཁོས་གི་དེ་འདི་ཕར་སྐད་བཟོ་རྒྱུ་དང་ཁུ་རུ་གི་ཚུལ་དེ་འདི་སྐད་བཟོ་དེ་འདི་ད་རྣ་ཅོག་གི་རྒྱབ་ལ་ལག་པ་བཞག་དེ་འདི་མགོ་འགུག་འགུག་ཚེ་འགྲམ་པ་ཀྱོག་ཀྱོག་ཚེ་དེ་ནི་ད་ཁྱེད་ཚོ་གི་རུ་གང་ལྟར་ཁོས་འབད་དེ་དེའི་སྐད་ཆ་དེ་གི་ནང་དོན་དེ། གསལ་བོ་ཆེ་མ་དགོས་པའི་ཚུལ་དུ་ཁྱེད་གོ་མ་དེ་སངས་རྒྱས་ཀྱི་ཚིག་ག་འདྲ་ཚེ་ཨ་འདྲ་བཟོ་ད་ཁྱེད་བཟོ་འདུག་དེ་ནས་དེའི་སྐབས་སུ་ཁོས་ཡང་བསྐྱར་དེ་འདི་མྱི་གི་དེ་ལ་སྐད་ཤུགས་ཆེན་པོ་གི་སྒོ་ནས་འབད་དེ་ནས་ད་ཁྱོད་ཀྱི་དེ་འདི་ད་ལན་སྲིན་ལག་གི་ས་ཆ་འདི་ནས་མྱི་ལྔ་དྲུག་ཙི་ཀྱི་བླ་རུ་ཨུ་ཚུགས་འདི་ལ་ནད་པ་ཟི་ཕར་སྣ་ཁ་ཙེ་ལ་སྐད་རྒྱུ་བ་ད་ཁྱེད་སྐད་རུ་ཀྱི་དེ་འདི་གླ་ཆ་ཅང་མེད་ཟི་དེ་འདི་ཁོས་སྤྲད་ཆོག་གླ་ཆ་ཆེན་པོ་ཟི་སྤྲད་ཆོག་ཟི་ཡང་བསྐྱར་དེ་འདི་ཁོས་སྐད་འབད་དེ་རྩིས་ལ་ཡིན་འདུག་ཡིན་ནའང་ད་གཟའ་རུ་དེ་གི་ད་དུང་ཡང་མ་ཐུག་དེ་དེ་ནི་ཡང་རྣ་བ་ལག་པས་ཀྱང་མགོ་སྒོ་ཚང་འགྲམ་པ་ཀྱོག་གི་རྩིས་དེ་ནི་ད་འདི་ས་རྩེ་ལ་འདའ་འདའ་རྒྱུ་མ་གཏོགས་དེ་ཀྱི་གོ་དེ་སང་གི་དོན་འགྲུབ་གི་དེ་འདི་ཚིག་ག་ཟེར་ཡིན་འདུག་དེ་ནས་དེའི་སྐབས་སུ་ད་ཁོས་ཆི་ཟེར་ལ་ཟེར་ན། ཀི་ཟེར་འབད་དེ་ནི་ད་ལག་པ་གཡུག་དེ་ནི་ཁྱོད་འདི་ན་ཀྱི་ཤོག་ད་བཟོ་ད་ཚེ་ད་ཁོས་དེ་འདི་ལག་པ་གཡུག་དེ་རྩིས་ལ་ཡིན། དེ་ནས་དེའི་སྐབས་སུ་ད་ཀྱི་དེ་འདི་གཟའ་རུ་ཉོ་ཏོ་དེ་དེ་ནས་ད་གཟོད་ལག་པ་གི་ནང་དུ་ལ་ལྷང་ཟི་གྲི་ཡུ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 ་དེ་འདྲ་ལྷང་ཨ་ཐིག་དེ་འདྲ་ལྷང་ཡག་ཟི་དེ་འདྲ་དྲག་ད་དེ་ཤེས་ཟི་ནི་ཁྱི་དྲག་འདྲ་འདའ་དགོས་ཟི་ནི་དེ་འདྲ་ཟི་ཡག་ཀྱི་ལྷན་པོ་རྒྱལ་ལས་ཀྱི་ཚིག་ག་འདྲ་ཚེ་དེ་ནི་ག་ལེ་ག་ལེ་དེ་འདི་ཁོ་གི་ཚུལ་ཐང་ཟི་གི་སང་གི་དགོས་ཟི་ཚིག་ག་དེ་འདྲ་འདྲ་ཟི་རེད་འདུག་དེ་ནས་དེའི་སྐབས་སུ་ཁོ་ཁང་པ་དེ་གི་སྟེང་ནས་ད་ཅི་ད་རིང་གི་མི་དེ་ལ་འབད་དེ་ནས་དེ་ཚེ་འདི་ལས་གི་དགོང་དུ་ན། ད་ད་གཟོད་གི་དེ་འདི་དེ་ད་གནས་ཚང་དུ་ག་ར་མགྲོན་ཁང་བདག་པོ་དེ་ཚང་གི་དེ་འདི་བུ་མོ་ཆུང་ཆུང་དེ་གི་ཨ་མ་ཟེར་དེ་འདི་མ་ཙི་ར་ཟེར་དེ་འདི་ཅི་འབད་ད་འབད་ལས་འདྲ་ཅི་ཟེར་དེ་འདི་ད་སྒོ་ར་གི་ནང་ནས་དེ་འདྲ་གི་དེ་འདི་འོར་ཆེན་པོ་ཟིག་རྒྱག་སོང་ཨ། དེ་ནས་དེའི་སྐབས་སུ་ད་འཇིགས་སྐྲག་གི་དེ་འདྲ་ཅི་འབད་སོང་ཨ། དེ་ནས་དེའི་སྐབས་སུ་ཁོས་དེ་འདི་མར་གྱི་ནི་གློ་བུར་དུ་ད་རེས་ཀྱི་དེ་འདི་སྐེ་ཐུག་དེ་ནི་མར་དམའ་དེ་ནི་སྒོ་ར་གི་ནང་ལ་སྐྱེས་ལྟ་དུས་དེ་ལ། བུ་མོ་ཆུང་ཆུང་དེ། ང་རུ་གི་དེ་འདི་ལག་པ་གཉིས་ཀྱི་མི་རུ་གི་དེ་འདི་ལག་པ་གཉིས་ཀྱི་མི་རུ་གི་ངོ་བཀག་དེ་ནི་འདར་དེ་ནི་སྐྲག་དེ་ནི་མར་འདར་དེ་ནི་ད་གྱང་ཁུ་དེ་ལ་བསྡད་དེ་གི། དེ་ནས་ཁོས་ཆི་ཡིན་ནོ་བསམ་དེ་ནི་རྨས་མ་གི་རྗེས་ལ་ཡར་སོང་དེ་ནི་སྐྱེས་ལྟ་དུས་དེ་ལ། མགྲོན་ཁང་གི་སྦྱིན་བདག་མོ་དེ་གི་ཆི་ཟེར་གི་ཟེར་ན། རྨས་མ་དེ་གི་ད་ཁོས་དེ་འདི་རྫ་ར་འདི་ཁུངས་སུ་རྨས་མ་དེ་གི་ཁ་དང་སྣ་ཡོངས་སུ་རྫོགས་པ་ནི་མར་དེ་འདི་ད་ཆུ་སོང་དེ་འདི་སྲིད་ཨེ་ཏོ་ད་ད་མར་ཨའུ་ག་དེ་འདི་ཆུ་སོང་བ་དེ་གི། ད་གནས་མོ་དེ་གི་ད་རིག་ད་དེ་ནི་རྨས་མ་དེ་དེ་འདི་སྲིད་ཡིག་ཙམ་མར་ཆུ་སོང་བ་དེ་གི་དེ་ཟེར་ལེ། ད་ང་ཚོ་གི་དེ་ད་ཤིན་ཏུ་ནས་ཀྱང་ད་འདི་དོན་དག་གལ་ཆེན་ཟིག་རེད་དོ་ལེ། རྨས་མ་འདི་གང་ཟིག་ཟེར་ན་ད་མགྲོན་ཁང་གི་བདག་མོ་འདི་ཚོ་གི་ར་མགྲོན་ཁང་གི་ད་སྦྱིན་བདག་མོ་འདི། ད་རྨས་མ་འདི་ཡིན་ད་མིན་ད་དེ་འདི་སྲིད་ཡིག་ཐོག་ད་དེ་འདྲ་བྱས་འདུག་སོ་ལེ། དེ་ན་ཤིན་ཏུ་ནས་ཀྱང་ད་སྦྱིན་བདག་མོ་འདི་སྐྱེས་ཀྱིན་ན་གང་ལྟར་དེ་འདི་བྱས་པ་ཡིན་ལེ་གི་ཚིག་ག་རེད། གང་ལྟར་ང་ཚོ་ཆུང་ངུ་གཏམ་རྒྱུད་ཀྱི་ནང་དུ་ན་འདི་འོད་སྲུང་ད་ང་ཚོ་ཕུ་ན་ལྗོན་པའི་སྟེང་དུ་དེ་ལ་ད་ལམ་ཁ་ལ་དེ་འདྲའི་གི་ད་ཁྱེད་ཚོ་གི་རོ་ཇ་ཚོ་སྐྱེས་དེ་ནི་ཨོ་ད་ང་ཚོ་ཁྱེད་ཟས་ཁང་འདྲ་ཕུ་ལི་ཚིག་ག་དེ་དེ་གི་ནང་དུ་ན་ད་མྱི་ཐང་ད་ཁྱོང་ལ་ཨ་ར་ལ་སྲིད་འདུག་ནི་ད་དེ་གི་དངུལ་དུ་སུ་ཐང་ཁྱེད་འཕྲོག་ཤ་ཐང་ཁྱེད་མ་ར་ད་ཟ་མ་ཡིན་ལས་ཟི་ཙ་དེ་འདྲ་ཙི་འདུག་དོ། ད་དེ་ནང་ཡིན་དེ་དེ་འདི་རྫ་ར་གི་ད་འདི་ཁ་ཚོང་མགྲོན་ཁང་བཟོ་གི་ད་རྫ་ར་ལ་ད་མི་སྲིད་དོན་ཆེན་ཆེན་པོ་ཟིག་བཙོང་བ་དེ་ད་གང་ལྟར་དེ་འདི་དེ་འདྲའི་གི་གནས་ཚུལ་ཨེ་ཡིན་དེ་འདི་ཧ་མི་གོ་རྒྱ་དོ་སྐྱེ། གཉིས་པའི་གི་ཆ་ནས་ག་རེ་རེད་ཟེར་ན་ད་ད་རེས་ཀྱི་དེ་འདི་སྦྱིན་བདག་མོ་འདི། ད་གང་ལྟར་དེ་འདི་རྫ་ར་དོན་ཆེན་ལ་ཕལ་ཆེར་དེ་ནི་འབྲེལ་བ་ཡོད་པ་ལྟ་བུ་བཟོ་གི་ར་མོ་རང་ཉིད་ཡིན་ན་གི་ད་ད་རེས་ཀྱི་རྨས་མ་འདི་ར་ཡིན་འདི་ཤིན་ཏུ་ནས་ཆུ་ཚ་བའི་ཚུལ་རེད་དེ་འདྲ་རེད་འདུག་དོ། དེ་འདི་དེ་ལ་ད་ཁོས་དེ་ནི་མར་ལྟ་དེ་དེ་ལ་རྨས་མ་དེ་སྲིད་ཡིག་ཐོག་ད་དེ་འདི་དེ་ནི་ཁ་སྣ་དེ་ཡོངས་སུ་རྫོགས་པ་དེ་མར་ཆུ་སོང་བ་དེ་ཚེ་འདུག་དོ། དེ་ནས་དེ་སྐབས་སུ་ཁོ་དངོས་གནས་དྲང་གནས་ཀྱི་ད་ཡུལ་དེ་འདི་ཁང་པ་གི་རྡོ་སྐས་ཀྱི་སྟེང་ནས་མར་བ་ལང་མེད་པ་མར་མཆོངས་དེ་ནས་ལ་མོ་དེ་འདི་སྒོ་ར་གི་ནང་ལ་སོང་དེ་ནས་ད་ད་རེས་ཀྱི་སྦྱིན་བདག་མོ་དེ་གི་གཉའ་ཐག་ཁ་ནས་མར་བཟུང་དེ་ནས་མར་ཚུར་འཐེན་བྱས་བྱས་དེ་བྱས་དུས་དེ་ལ། ནས་མོ་བཏང་ཚེ་ཀྱེ་མོ་གྲྭ་པ་མི་ཟེར་རུང་བོ་ཟེར་ལེ་རེད། ད་དེའི་སྐབས་སུ་དེ་ནས་སྦྱིན་བདག་མོ་དེ་གིས་དེ་འདི་ཁོ་ལ་སྐད་ཆ་ཚིག་གཅིག་ཀྱང་མ་བཤད་པ་མ་ཡིན་ཉན་གི་དེ་ལྟར་ཁྲ་ཐིག་ཆེན་པོ་ཟིག་བྱས་དེ་ནས། ད་དེ་ཁྱེད་གང་ལྟར་ཁྱེད་ཚོ་གི་རུ་ཁོག་དེ་ལ་ཤུགས་ཤིག་འདྲ་ཤུགས་འོང་ཆི་འདྲ་དེ་བྱས་འདུག་འདུག་གོ། ཤུགས་ག་ཁྱེད་ཤུགས་མ་ཚོ་ད་གང་ལྟར་དེ་འདུག་ཁྱེད་གནང་གི་ངན་པ་ཤིན་ཏུ་ནས་ཤུགས་ཆེ་ཁོང་ཁྲོ་ཟ་བའི་ཚིག་ག་དེ་འདྲ་འདྲ་སྐྱེས་བསྡད་འདུག་དེ་ནས་དེའི་སྐབས་སུ་སྦྱིན་བདག་མོ་དེ་གིས་ད་དེ་ཇ་ཁང་གི་ནང་དེ་འདྲ་མོ་ཅིག་འབོད་འདུག་སོགས་ལས་ཀྱི་ཚིག་ག་འདྲ་ཨ་འདྲ་སྐྱེས་བརྫིས་དེ་ནི་མར་དེ་འདུག་ཐད་ཀར་དེ་སྒོ་ཚུར་ཚུར་རྒྱག་གི་དེས། སྦྱིན་བདག་མོ་དེ་ཚུར་ཚུར་རྒྱག་གི་དེས། དེ་ནས་དེའི་སྐབས་སུ་ཁོ་དེ་ནས་མཇུག་དམྱལ་བ་ཉིད་དུ་སྨན་མ་དེ་གི་རྩ་དེ་ལ་ཡར་སོང་དེ་ནས་ད་སྣ་བོ་དེ་ནས་འཛེགས་བཞག་དེ་ནས་སྨན་མ་དེ་ཨོ་ཨང་གི་དེ་སྐྱེས་དེ་ལས་ཡིན་དུ་ཁོ་སྐྲག་ཆེ་སོང་ཟེར་དེ་འདུག་དེ་སྨན་མ་དེ་ལ་ཨོ་ཡོད་ས་རེད་དམ་མ་རེད་ད་ཁོ་རྩ་བ་ཉིད་ནས་ད་གོ་མ་སོང་ཟེར་ལེ་རེད། གང་ལྟར་དེ་འདུག་ཨོ་ཡོད་མེད་ཀྱི་དེ་འདུག་ཁྱེད་ཚོ་གི་རུ་ཚོར་སྣང་འདྲ་གང་ཡོང་ཙང་མ་དེ་ཚོ་ད་ཨོ་ཡོད་དང་མི་ཆེ་ཤེས་མ་སོང་དེ་ཟེར་ལེ་རེད། དེ་ནས་དེ་སྐབས་སུ་ཁོ་གི་དེ་ན་སྨན་མ་དེ་གི་ད་གོས་ཕར་རྒྱུ་ཚུར་རྒྱུ་བྱས་དེ་ལ་མོ་མར་དེ་འདུག་ཨང་ཕྲག་ཁ་ཕྱེ་ཟེར་ལེ་རེད། ད་ང་ཚོ་གོས་གཞི་དེ་ཕར་རྒྱུ་ཚུར་རྒྱུ་བྱས་དེ་ནི་བྲང་ཁ་ལ་ཚེ་སྣ་ཆུ་དེ་རྒྱག་དེ་ནི་སྙན་ཡིན་དེ་འདུག་ཕག་སུ་ཨང་གི་མ་གི་དེ་དེ་ནི་ཁོ་གི་དེ་ལས་ཡིན། དེ་ནས་དེ་འདྲའི་ལྟ་བཞིན་པ་ད་དེ་སྨན་མ་དེ་གི་དེ་ན་སྙན་ཕག་གི་ཡོད་དང་མེད་དེ་ཁོ་ཉན་བཞིན་པའི་སྐབས་སུ་ད་ད་རེས་ཀྱི་བུ་མོ་ཆུང་ཆུང་དེ་གི་ཨ་མ་ཟེར་དེ་ནི་ཡང་བསྐྱར་དེ་འདི་སྐྲག་སྣང་གི་ཚིག་གི་འཇིགས་སྐྲག་ཆེན་པོ་གི་སྐད་ཆེན་པོ་རྒྱག་དེ་ནི་ཁྱེད་ཚོ་སོང་དེ་འདི་འབེ་ལེ་འདྲ་སྐད་ངན་འདྲ་ཤོར་བ་ཟེར་རེད་སོང་། རེད་དེ་དེ་ལ་དེ་མ་ཐག་ཏུ་ཁོས་དེ་འདི་སྐད་ཀྱི་དུ་ཕ་ཁ་ཕ་ཁ་བཀོད་དེ་ནི་སྐད་བཏགས་དུས་དེ་ལ་ད་ད་རེས་ཀྱི་གནས་མོ་ཨོ་སྦྱིན་བདག་མོ་དེ་གི་དེ་འདི་གྲི་ཁུར་དེ་ནི་ད་ཁོ་གི་དེ་ལ་ཤོར་གི་འདུག་ཁོ་བསད་སོང་དེ་ནི་སྦྱིན་བདག་མོ་དེ་གི་དེ་འདི་གྲི་ཁུར་བ་ཤོར་འདུག་དེ་ནས་དེའི་སྐབས་སུ་ཁོ་དེ་ནི་ཧར་གྱི་སྒོ་ནས་ཡར་ལངས་དེ་ནི་ད་གྲི་བདུན་གྱིས་དེ་ཕ་ཁ་དང་འོ་ལེ་རེད་གྲི་གི་དཀྱིལ་དེ་ན་ཁོ་བྲོས་སོང་ནི་ཡིན། དེ་ནས་དེའི་སྐབས་སུ་ད་སྦྱིན་བདག་མོ་དེ་དེ་འདྲ་གྲི་ཁུར་དེ་ནི་ཁོ་རྒྱུག་དེ་དེ་ནི་ད་རྒྱུག་དེ་ཚང་། དེ་ནས་གྲི་ཐམས་ཅད་འདྲོག་ད་ཅ་ལག་ཐམས་ཅད་ཕར་འཐེན་ཚུར་འཐེན་བྱས་དེ་བྱས་དེ་དེ་ལ་ད་ཁོས་མར་གྱི་ལྟ་དེ་དེ་ལ་གྲི་ཡར་འགྲོ་མར་འགྲོ་བྱས་ད་ཁོ་གོ་དེ་ནི་གྲི་གི་ཟེར་ནི་ཕར་འགྲོ་ཚུར་འགྲོ་བྱས་ལེ། སྦྱིན་བདག་མོ་དེ་གི་དེ་འདྲ་གྲི་ཁུར་དེ་ནི་ཁོ་རྒྱུག་དེ་ཡར་ཡར་ཡར་དེ་མར་དེ་བྱས་དེ་བྱས་དུས། ད་ད་རེས་ཀྱི་སྨན་མ་དེ་གྲི་གི་རྫི་དེ་ནི་མ་ན་ད་སྨན་ཕུ་བོ་དེ་ད་གང་ལྟར་རྫི་ཡར་མར་དེ་བྱས་དེ་དངོས་གནས་དྲང་གནས་ད་སྨན་མ་དེ་ག་དེ་ནི་སྲིད་ལས་ཉེན་ཁ་ཆེན་པོ་ཟིག་འདུག་དེ་ནས་ཁོ་ག་ཚོད་བྲོས་ན་ཡང་ད་སྦྱིན་བདག་མོ་དེ་དེ་འདྲ་གྲི་ཁུར་དེ་ནི་ཁོ་རྒྱུག་རྒྱུག་ཁ་གདོང་དེ་ནི་ཁོས་ཅིག་ད་གང་ལྟར་ཕར་ལག་ཟིག་མ་འགུལ་ནས་བཟུང་སྟེ་སྦྱིན་བདག་མོ་དེ་དེ་འདྲ་ཁོ་བསད་མི་བསད་ཚུལ་དུ་དེ་འདྲ་ཡིད་གཉིས་ཐེ་ཚོམ་རྩ་བ་ཉིད་ནས་མི་འདུག་དེའི་ཕྱིར་ན་ཁོས་དེ་ན་མེ་མདའ་དེ་ཕྲག་གོང་ནས་མར་ད་ཁོས་དེ་ན་མེ་མདའ་ཁུར་དུ་ལ་རེད། མེ་མདའ་ཕྲག་གོང་ནས་མར་ཕབ་དེ་ནི་སྦྱིན་བདག་མོ་དེ་དེ་ན་ལག་པ་གི་སྟེང་དུ་ན་ཁོས་གི་དེ་ན་འདི་ཡི་མེ་མདའ་ཅིག་རྒྱག་དགོས་འདུག་བསམ་དེ་ན་མེ་མདའ་ཅིག་འཕེན་དུས་དེ་ལ་བདའ་ཡིན་ཟེར་ནས་མེ་མདའ་ཅིག་འཕེན་དུས། སྟབས་མ་ལེགས་པ་ལ་ཟེར་ལ་ཁྱེར་རེ་ཟེར་ན་སྦྱིན་བདག་མོ་དེ་གི་དེ་ན་ལག་པ་གི་སྟེང་ལ་མེ་མདའ་དེ་མ་ཕོག་པ་ད་ཡ་ཟེར་གི་དེ་དེ་སྦྱིན་བདག་མོ་དེ་གི་སྙིང་ག་གི་སྟེང་དུ་ལ་མེ་མདའ་ཅིག་རྒྱག་དེས། རྒྱག་དུས་དེ་ལ་དེ་ནས་དེའི་སྐབས་སུ་སྦྱིན་བདག་མོ་དེ་དེ་མ་ཐག་ཏུ་ས་ཐོག་ལ་ལྷུང་དེ་ནི་ཁ་ན་ཁ་དང་སྣ་གི་ནང་ན་ཁྲག་མ་ཚོར་པོ་དེ་ནི་མར་དེ་འདུག་ས་ཐོག་ཐམས་ཅད་ཁྲག་གིས་མ་ཡག་ཆགས་དེ་ནི་སྦྱིན་བདག་མོ་དེ་དེ་ན་རི་ལ་འདྲེས་སོང་དེ་དེ་ནི་ཤི་འདུག་སྦྱིན་བདག་མོ་དེ་དེ་ལ་བསད་ཀྱང་འདུག་ད་ཁོའི་སྟེང་དུ་ལག་ཉེས་ཤོར་སོང་རེད། དེས་ན་ད་ཅི་རེད་ཟེར་ན་ཁོ་ག་རེ་རེད། ད་དངོས་གནས་དྲང་གནས་སྟེང་དུ་མི་བསད་ཀྱི་བླ་མ་ཆེན་པོ་རུ་འགྱུར་སོང་དེ་རེད། དེའི་སྐབས་སུ་ད་ད་རེས་ཀྱི་སྟེང་དུ་བུ་མོ་ཆུང་ཆུང་ཟེར་གྱི་དེ་གིས་ངའི་ཨ་མ་བསད་སོང་ཟེར་དེ་ན་ད་སྐད་ཆེན་པོ་གི་སྒོ་ནས་ཨ་མ་ལ་ངུ་ཐང་བྱས་དེ་བྱས་ཏེ། ད་ཨ་མ་དེ་ནི་སྔ་ཕྱི་ནས་ཤི་འདུག་ད་གང་ལྟར་སྙིང་ག་ལ་མེ་མདའ་བཏགས་ཡོད་ཟེར་ཤི་འདུག་མ་ལ་རེད་འདྲ། ད་བུ་མོ་དེ་དེ་ནི་བུ་མོ་ཆུང་ཆུང་དེ་ཨ་མ་ནི་ཤི་སོང་ནས་འགུལ་ཙམ་ཡང་མ་བྱས། དེ་ནས་བུ་མོ་ཆུང་ཆུང་དེ་གློ་བུར་གྱི་དེ་ནས་སྡུག་བསྔལ་དུ་མ་བཟོད་དེ་མནར་འདི་དེ་ད་མགོ་ས་ལ་རྒྱག་དེ་ནས་ངའི་ཨ་མ་ཤི་སོང་དེ་མར་དང་ན་མགོ་ས་ཐོག་རྡོ་ཐོག་རྒྱག་དེ་བྱས་འདུག་དེ་ནས་དེའི་སྐབས་སུ་ཁོས་བསམ་བློ་གཏོང་དུས་དེ་ལ་ཡ་ད་ངས་དེ་འདི་ལག་ཉེས་ཤོར་དེ་ནས་སྦྱིན་བདག་མོ་དེ་བསད་ཡོད་དེ། ད་དེ་ཡིན་ན་དེ་ནས་སྦྱིན་བདག་མོ་དེ་བསད་པ་མ་ཟད་བུ་མོ་ཆུང་ཆུང་འདི་ཡང་ད་རྡོ་དེ་ནས་མགོ་རྡོ་ཐོག་རྒྱག་དེ་ནས་ཤི་སོང་ན་ད་ཁོས་དེ་ནས་མི་གཉིས་བསད་ལུགས་ཀྱི་དེ་ནས་ཉེས་པ་ཡོད་ཀྱི་རེད་བསམ་དེ་ནས་ད་དེ་མ་ཐག་ཏུ་ཁོས་དེ་ནས་བུ་མོ་ཆུང་ཆུང་དེ་བཟུང་བཞག་ཨ། དེ་ནས་བུ་མོ་ཆུང་ཆུང་དེ་བཟུང་དེ་ནས་ད་ད་རེས་ཀྱི་དེ་ནས་ཁ་ཚོན་གྱི་སྨན་མ་དེ་གདོང་གཟིག་གི་དེ་ཐག་པ་ཟིག་དེ་ལྟ་ཐུག་ལོ་ལེ། གྲི་སྐལ་བཟང་རྒྱལ་མོ་རྫོགས་ཀྱི་དེ་གི་སྟེང་དུ་ན་ད་ཁ་ཚོན་དེ་ནི་རྫ་ར་གི་དེ་མཛོད་ཁང་དེ་གི་ནང་ནས་ཁུར་ཡོང་གི་ལྟ་ས་ཟེར་འདྲ་ད་གང་ལྟར་སྙིགས་ཟེར་འདྲ་དེ་འདྲ་ཡོད་ཐ་ཡི་ཡག་ཟིག་གི་དེ་ནི་ཐག་པ་བཟོས་ཀྱི་དེ་གྲི་རྒྱལ་མོ་དེ་ང་ཚོ་སྐལ་བཟང་རྒྱལ་མོ་རྫོགས་ཀྱི་གྲི་བཟོས་ཀྱི་ཏིག་སྟེང་ནས་ཚེ་བླངས་དེ་ནི་བུ་མོ་ཆུང་ཆུང་དེ་ད་མགོ་མ་སྐྱིད་དེ་དེ་ནི་ཡ་ཀ་ཀ་ར་ལ་ཡ་དེ་ནི་ཐག་པའི་གི་གདང་དེ་ནི་ད་གང་ལྟར་དེ་ནི་མགོ་བོ་རྩེ་མ་ཁྱེར་ཁུ་དེ་འདྲ་ཙི་ཅིག་ག་ལ་ཡིན། དེ་ནས་དེའི་སྐབས་སུ་ཁོས་དེ་ནས་བསམ་བློ་གཏོང་དུས་དེ་ལ། ཡ་ད་ང་གང་ལྟར་དེ་འདྲ་ད་རིང་གི་ད་མི་བསད་བླ་མ་ཆེན་པོར་ཟེར་ལ་འགྱུར་ཏེ་ད་བརྒྱ་ཆ་བརྒྱ་དེ་འདྲ་ཁྲིམས་ཀྱི་ཐོག་ནས་ད་ཁོ་དེ་ནས་ཆད་པ་ཆེན་པོ་བཟོ་རྒྱུ་རེད། ད་ཁོ་དེ་འདྲ་ཕལ་ཆེར་དམར་གསོད་གཏོང་རྒྱུ་ཡིན་གྱི་རེད། བསད་རྒྱུ་ཡིན་གྱི་རེད། ད་ཁོས་མྱི་བསད་ཟེར་ཏེ། དེ་ཡིན་དུས་དེ་ལ་ད་རྫ་ར་དང་སྲིན་ལག་གི་དུང་ཆེན་འཇིགས་སུ་རུང་བ་འདི་གི་ཁྲོད་དེ་འདི་ད་ཁོས་དེ་ནས་འདི་འདྲའི་གི་དེ་ནས་ཉེས་པ་ཆེན་པོ་ཟིག་དངོས་གནས་དྲང་གནས་བརྫུས་ཡོང་བསམ་པའི་གི་བསམ་པ་མེད་ལེ་རེད། ཁོ་རང་ཉིད་འདྲ་ཡིན་ན་ག་མི་ཚེ་གི་ནང་དུ་ད་སྐྱོ་པོ་དེ་ཚོ་གི་རུ་གང་ལྟར། ཆེས་མི་ཚེ་གི་ད་ལངས་ཕྱོགས་གལ་ཆེན་འདྲ་ཟིག་ལ་མཐོང་དེ་ནི་ད་རིང་གི་ད་སྒེར་འདི་སྤྲེལ་ར་པ་ཚང་གི་དེ་ནས་དྲི་བ་འགྱོ་སོང་ལེ་རེད། སྒེར་སྤྲེལ་ར་པ་ཚང་གི་དེ་ནས་དྲི་བ་འགྱོ་ན་དངོས་གནས་དྲང་གནས་དེ་ལ་ལྟ་ས་ཆེན་པོ་བཟོ་ལེ་རེད། དེ་རེད་གང་ཡིན་ནའང་ད་ལམ་འགྲོ་མ་རྒྱུག་པའི་དབང་གིས་ད་ད་རེས་ཀྱི་དེ་འདི་རྫ་ར་དང་སྲིན་ལག་གི་དེ་ནི་མི་བསད་དོན་རྐྱེན་འདི་གི་ཁྲོད་དུ་ཁོ་རང་ཉིད་ལ་ཡང་ད་ཁོ་རང་ཉིད་ཀྱང་དེ་གི་ནང་དུ་ལ་ཚུད་སོང་ལེ་རེད། དེ་ཡིན་དུས་དེ་ལ་དེ་ནས་དེའི་སྐབས་སུ་ད་ཁོས་དེ་འདྲ་ཅི་བསམ་སོང་ཟེར་ན། ཡ། ད་གང་ལྟར་དེ་འདུག་ད་ད་ལྟ་ཤི་སོང་ན་དགའ་ས་རེད་བསམ་གྱི། ད་ང་འཇིག་རྟེན་འདི་གི་དོན་དུ་བསྡད་མ་འདི་ད་ནི་ཅང་ཕན་ཐོགས་ཡོད་མ་ད་བསམ་དེ་ནས་དེ་མ་ཐག་ཏུ་ཁོས་མེ་མདའ་གི་ཉག་ང་དེ། ད་མེ་མདའ་གི་སྒང་ཤིང་བཟོ་དགོས་ནི་འདྲ། མེ་མདའ་གི་ད་གང་ལྟར་ཉག་ང་བཟོ་འདི་འདྲ་དེ་ཕར་དེ་འདྲ་གྱང་ལ་ཕར་ཁེལ་དེ་ནས། དེ་ནས་མེ་མདའ་གི་ད་ཁ་དེ་རང་གི་སྙིང་ཁ་ལ་ཚུར་བཙུགས་དེ་ནས་ད་རྐང་ནས་མནན་ས་གི་དེ་གི་ནང་དུ་ལ་མེ་མདའ་གི་དེ་ནས་རྐང་པ་གི་ནང་དུ་ལ་འཛུགས་ཚུར་བཅུག་དེ་ནས་ད་ཁོས་དེ་འདྲ། ད་རང་གི་དེ་འདྲ་རང་མེད་ཚེ་ཡིག་ཆ་ཆེ་ཟེར་ལེ་ཟེར་ན་རང་ཉིད་རང་ཉིད་དྲི་བ་ཟིག་སྐད་དེ་ནས། ཡ། ད་ཁྱོད་འཇིག་རྟེན་འདི་སྟེང་ལ་འདུག་རྒྱུ་ཡིན་ནམ་མིན་ཟེར་རང་དེ་འདྲ་རང་གི་རང་ལ་དྲི་བ་ཟིག་བཀོད་དེ་རྩིས་ལེ་ཡིན། ཟེར་ཏེ་དེ་ལ་ད་སྐབས་དེར་སྐབས་དེ་ཤེད་ཟིག་ལ་ད་གཟོད་ཁོས་དེ་ནས་ཁང་པ་གི་སྟེང་ལ་སོང་དེ་ནས་ད་ཁྱོད་མྱི་ཟིག་འདི་ན་ཤོག་ཟེར་ཁོས་ལག་ཡིག་བརྩིས་ཡོད་ཟིག་གི་ད་དེ་འདྲ་གཟར་བོ་བཟོ་རྒྱུ་དེ་ད་ད་རེས་ཀྱི་དེ་དུ་ཁང་པ་དེ་གི་ནང་དུ་ལ་གློ་བུར་དུ་འཛུལ་དུ་འདུག་དེ་ནས་དེའི་སྐབས་སུ་ཁོས་ཀྱི་ལྟ་དུས་དེ་ལ། ད་སྲིན་ལག་གི་དེའི་མགྲོན་ཁང་དེ་གི་ནང་ལ་འགྱུར་རང་གི་གནས་ཚུལ་རེད་འདུག་རྒྱུ་ལ་རེད། ཁྱེའུ་ལ་ར་བ་ནང་འཛུགས་ར་ར་ཡི་གི་ནང་དུ་ལ། ད་སྦྲག་ཁང་གི་དེ་ནས་སྦྱིན་བདག་མོ་དེ་ཁྲག་གི་མཚོ་འཁྱིལ་དེ་ནི་མར་དེ་འདི་མ་ལ་བསད་ཡོད་ལ་རེད། དེ་ནས་དེ་ཚང་གི་བུ་མོ་ཆུང་ཆུང་བཟོ་རྒྱུ་དེ་ཡ་ག་ཀ་བ་ལ་དེ་ནས་ཐག་པས་བསྡམས་ཡོད་ལ་རེད། ཡིན་ཚུལ་གི་ངང་དུ་ལ་རྨས་མ་སུ་དེ་འདུག་ད་ང་ཚོ་རྐང་ལག་བཞི་དེ་ཡར་ནང་ལ་དེ་འདི་འདི་དེ་ལ་ཚུར་དེ་ག་ལ་འཕངས་ཡོད་ལ་རེད། དེ་ནས་ཁུ་རུ་འདྲ་ཡིན་ན་ད་གང་ལྟར་དེ་འདི་གྱང་ངོས་ལ་མེ་མདའ་དེ་ཕར་ཉག་ང་དེ་ཁེལ་དེ་ནས་དེའི་གི་དེ་འདི་མེ་མདའ་ཁ་དེ་ཁུ་རུ་དེ་ནི་སྙིང་ཁ་ལ་ཚུད་དེ་ནི་ཁམས་པ་དང་འདྲ་བའི་མྱི་ད་ང་ཚོ་ཁང་ཚུགས་ཀྱི་མྱི་འདྲ་འདྲ་འདྲ་ཟེར་རེད། དེ་འདྲ་ཟེར་དེ་འདི་ཡར་དེ་ནི་སྙིང་ཁ་ལ་མེ་མདའ་ཁ་ཚུད་དེ་གནས་པ་དེ་འདྲ་གི་ར་ཡིན་དུས་དེ་ལ་དངོས་གནས་དྲང་གནས་ད་འགྱུར་རུང་གཤིན་རྗེ་གྲོང་ཁྱེར་ལ་ཐོན་པར་ལྟ་བུ་དེ་འདྲ་རེད་དུས་དེ་ལ་མྱི་དེ་སྐྲག་ཆེ་དེ་དྲན་པ་འཐོར་དེ་ནི་དངོས་གནས་དྲང་ཧན་འཐོར་དེ་ཁ་གྲག་གོང་ཚ་གདོང་དེ་ནི་ད་ཁུ་དེ་ནི་མི་ཀྱི་རེ་བལྟས་དེ་ནི་བལྟས་དེ་གི། ད་ལག་པ་གི་ནང་དུ་ལ་ད་གཟོད་གླང་རེ་གླང་ཟེར་དེ་འདྲ་ད་གྲི་གཞུ་གྲི་གཞུ་རྒྱག་ཟེར་དུས་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ས་རུ་ལ་ལྷུང་ཞིག་ཉ་ཐམས་ཅད་རྡོག་དེ་ནི་ད་མ་ར་དེ་འདྲ་དེ་རེད་གི། ད་ཡིན་གྱི་ར་ལྷུང་ནི་རེད་ཞིག་ལྷུང་མི་རེད། དེ་ནས་དེ་ཚེ་རེ་ཚོ་དུ་ད་གློ་བུར་དུ་དེ་ཉིད་དུ་ཁྱི་གཉིད་སད་ལེ་འདྲ་རེད་དེ་ནི་སྐྲག་སྣང་རེད་དེ་ནི། སྐྲག་པའི་ངང་ནས་སྦྲག་ཁང་ནས་དྲག་དེ་བརྩིས་དེ་ནི་ད་ད་རེས་ཀྱི་དེ་ནི་མགྲོན་ཁང་བཟོ་དགོས་ན་སྦྲག་ཁང་བཟོ་འདི་འདྲ་དེ་ནང་ནས་མ་ཏག་ཏག་པོ་དེ་ནི་ཚུར་བྲོས་ཀྱི་དེ། ད་ཕར་སྡེ་བ་ནང་ནས་གང་ལ་བྲོས་སོང་བ་ན། དེ་ན་བྲོས་ཀྱི་དེ། དེ་ནས་ཁུར་གིས་ད་གང་ལྟར་མེ་མདའ་ཁྱི་རྒྱན་གོ་ཤོག་སོང་ཁྱི་བཙས་ཀྱི་དེ་འདྲ་སོང་ད་འདི་ལས་ཀྱི་ནང་ནས་ད་དེ་ཚེ་རེ་ཚོ་ནི་མར་དེ་ནས་མི་ཚོགས་ད་མྱི་མང་པོ་མྱི་སྐྱ་ཁྱི་སྐྱོ་ང་ནང་འཛིན་འདུག་སྐྱེ་བོ་མང་པོ་ད་སྦྲག་ཁང་ནང་འཛིན་འདུག་ད་དེ་གི་ཆ་རྒྱ་ཡོད་ལ་ནི་ཁྱེད་གང་ལྟར་དེ་འདུག་ཁྱོད་ནང་འཛིན་འདུག་འཛིན་དུ་འདུག་འཛིན་དུས་དེ་ལ། དེ་ནས་ད་མི་ཚོགས་དེ་ཚོ་ཐམས་ཅད་ཀྱིས་ད་ད་རིང་གི་དེ་ནས། སྲིན་ལག་སྦྲག་ཁང་གི་མགྲོན་ཁང་ནང་གི་གནས་ཚུལ་ད་ར་བ་ནང་གི་གནས་ཚུལ་དེ་ཚོ་ཐམས་ཅད་མཐོང་དུས་དེ་ལ་མི་ཡོངས་སུ་རྫོགས་པ་མི་ཀྱུ་རེ་དེ་ནི་ཡོངས་རྫོགས་ཧོང་བ་ལྟ་འདི་བེམ་པོ་བཞིན་དུ་གནས་པ་ད་གང་ལྟར་དེ་ཚོ་ཡོངས་རྫོགས་དེ་ད་ཁ་གྲག་རྒྱུ་མེད་པ་ཀྱུ་རེ་དུ་བལྟས་ཡིན་འདུག་ད་རིང་གི་ད་སྲིན་ལག་གི་གནས་ཚུལ་འདི་མཐོང་དུས་དེ་ལ། དེ་ནས་དེའི་སྐབས་སུ་ད་ད་རེས་ཀྱི་དེ་ནི་མི་མང་པོ་བཟོ་རྒྱུ་དེ་མི་ཚོགས་ཀྱི་ཁྲོད་དེ་ནས། ཅེ་གི་ཆི་ཟེར་ཟེར་ན། ད་ཨ་ཕ་པ་སངས་ཐོན་གི་ཟེར་དེ་ནས་སྐད་ཟིག་རྒྱག་ད་དེ་འདྲ་ཅིག་ཟེར་སོང་། པ་པ་སངས་ལ་ཐོན་འདུག་ཟེར་དེ་ནས་ད་མྱི་ཚ་གི་དེ་འདྲ་སྐད་རྒྱག་དུས་དེ་ལ། དེ་ནས་ཚང་མ་གི་ལངས་ཡ་ཁྱེད་ཚོ་གི་རོགས་དོན་དུ་མྱི་ཕར་འགྲོ་ཚུར་འགྲོ་ཚེ་དེ་དེ་ནས་ཡ་ཅི་ཁོ་ནས་ལངས་ཚེ་ཡ་དེ་ཚེ་དེས། ལངས་ཚེ་ཡ་ཅི་ཚེ་དགོས་ལེ་རེད་ཟེར་ན་ད་དེ་ནས་ཡ་དེ་ནི་མྱི་རྒན་ཟེར་ལ་དེ་ནི་ལོ་50ཡར་མ་དེ་འདི་ཡོན་ཆད་ཐང་སུ་དེ་འདྲ་གི་དེ་འདི་མྱི་ཟིག་ཡར་དེ་ཡོང་དེ་ནས་ད་ད་རེས་ཀྱི་དེ་ང་ཚོ་གི་སྲིན་ལག་གི་ད་མགྲོན་ཁང་གི་ར་བ་དེ་གི་ནང་དུ་ལ་ད་ཡ་ད་མ་ད་ཚེ་དེ་དེ་ཡོངས་སུ་རྫོགས་པ་ལ་ད་ཞུ་དག་ཟེར་དེ་ཚེ་དེ་ད་ཞུ་དག་ཟེར་གྱི་གང་ལྟར་དེ་འདི་གནས་མོ་མ་ལ་དེ་འདི་སྙིང་ཁ་ལ་མེ་མདའ་རྒྱག་སྲིད་ཡོད་ལེ་རེད། དེ་ནས་ཚེ་ད་བུ་མོ་ཆུང་ཆུང་དེ་ཀ་ར་ལ་གཏོགས་ཡོད་ལེ་རེད། ཁུ་རུག་དེ་འདི་སྙིང་ཁ་ལ་མེ་མདའ་ཚེ་མེ་མ་སྐྱེས་ཕ་ལ་འཕངས་ཡོད་དུས་དེ་ལ་ད་ད་རེས་ཀྱི་དེ་འདི་རྒད་པོ་པ་སངས་རྫོགས་ཀྱི་དེ་གི་ཆི་ཟེར་ཟེར་ན། དཔེ་ག་ལ་སྲིད། དཔེ་ག་ལ་སྲིད། དཔེ་ག་ལ་སྲིད་ཟེར་དེ་ནི་ད་དེ་འདྲ་གི་སྐད་ཆ་ཞིག་དེ། དེ་ནས་དེའི་སྐབས་སུ་བུ་མོ་ཆུང་ཆུང་དེ་གིས་ད་ཡར་ཀ་བ་ལ་ལྡང་ཡོད་དེ་སྐད་ཆེན་པོ་རྒྱག་དེ་ནི་འདི་མྱི་དེ་གི་དེ་འདི་ངའི་ཨ་མ་བསད་དེ། འདི་མྱི་དེ་གི་དེ་ནི་ངའི་ཨ་མ་བསད་དེ་ཟེར་ད་སྐད་རྒྱག་དེ་ཚེ་དེ། ད་དེ་ལ་དེ་འདྲ་སྐྱེ་བོ་ཡོད་དེ་ལ་མྱི་དེ་དེ་མང་སུ་རྫོགས་པ་ཅི་ལ་འདའ་དགོས་ཟིག་དེ་འདྲ་བུ་མོ་དེ་ངུ་དེ་ནི་ད་ངའི་ཨ་མ་འདི་གི་བསད་དེ་ཟེར་སྐད་འབོད་དེ་ཚེ་དེ་དེ་ལ། དེ་ནས་དེའི་སྐབས་སུ་ད་རེས་ཀྱི་དེ་འདྲ་རྒད་པོ་པ་སངས་རྫོགས་ཀྱི་དེ་གི་ཡ་ཁོ་རེ་དེ་འདྲ་ཨེ་རེད་ཟེར་དེ་ནི་ང་ལ་ཀི་འདི་ཀི་ཁོ་ལ་སྐད་ཆ་སི་དྲི་ཡ་དེ་ཚེ་ཙང་། ཟེར་དེ་དེ་ལ་དེ་ནས་ཁོས་གི་ཆི་ཟེར་ཟེར་ན་མགོ་ར་མ་དེ་འདི་དགའ་གི་ཚེ་དེ་ནི་རེད་ལགས། དེ་འདྲ་རེད་ལགས་ཟེར་ཁོས་དེ་ཟེར་ལ་ཡིན། དེ་ནས་དེ་སྐབས་སུ་ད་ད་རེས་ཀྱི་དེ་ན་མྱི་མང་པོ་ཚོགས་དེ་དེ་ཚོ་ཐམས་ཅད་ཁོ་ལ་དེ་འདྲ་ཁྲ་ཐིག་ཏུ་བདག་མེད་བརྩིས་དེ་ནས་གོམ་པ་གང་རེ་གང་རེ་ཚེ་ཚེ་ཤིག་ཙེ་སྐྲག་དེ་ནས་ཚེ་ཚེ་ཤིག་ཙེ་བལྟས་ཚེ་དེ། དེ་ནས་དེ་སྐབས་སུ་རྒན་པ་སངས་ཚོ་གིས་དེ་གི་ཁོ་ལ་ཆི་ཟེར་ན། ཡ། ད་དེ་ན་ཁྱོད་མེ་མདའ་ཚུར་ཞོག་ཟེར་དེ་ན་ད་ཁོ་ལ་བཀའ་གནང་། མེ་མདའ་ཚུར་ཞོག་ཟེར་དེ་ཟེར་སོང་། ཟེར་དེ་དེ་ལ་ཁོས་དེ་མ་ཐག་ཏུ་མེ་མདའ་དེ་ཚུར་ས་ཐོག་འཕངས་བཞག་ལེ་ཡིན། དེ་ནས་རྒད་པོ་པ་སངས་གིས་ཡ། ད་ད་རུང་ཁྱོད་གྲི་བཏོག་གི་དེ་གྲི་དེ་གི་ཚུར་འཕངས། ཟེར་ད་ཁོ་ལ་དེ་ཟེར་སོང་། ཟེར་དེ་དེ་ལ་ཡ་ཟེར་ཁོས་དེ་ནས་གྲི་དེ་ཚུར་འཕངས་པ་དེ་ཚེ་ལས། འོ་གྲི་ལག་པ་ནང་ལ་བཟུང་འདུག་གི་དེ་རེད་གོ། དེ་ནས་ཁྱོད་ཀྱི་སྐེད་པ་དང་ལ་དང་གྲི་བཏོག་གི་དེ་ཚུར་འཕངས་ཟེར་ད་ཁོ་ལ་དེ་ཟེར་སོང་། དེ་ནས་ཡ་ཟེར་ཁོས་སྐེ་རགས་དེ་ཚུར་བྲེགས་དེ་ནས་གྲི་དེ་ཚུར་ས་ཧྲུལ་ལ་བཞག་ད་བཞག་ཚར་དུས་ཡང་སྐེ་རགས་ཡར་བཀྱེན་ད་ཁོས་དེ་ཟེར་ལེ། ཟེར་དེ་ཟེར་ཚར་དུས་དེ་ལ་ད་དུང་མི་གི་དེ་ད་མཚོན་ཆ་ཅིག་ཨེ་ཡོད། ཟེར་དེ་ནས་ཁོ་ལ་སྐད་ཆ་དྲིས་དྲིས་དུས། དེ་ནས་ཁོ་གི་ད་གཟོད་དེ་རྫ་ར་ནི་ད་རྨས་མ་དེ་གི་ལག་པ་གི་ནང་ནས་ད་ཐུང་མདའ་བཟོ་དེ་ལས་ལག་མདའ་དེ་འདྲ་ང་ཚོ་གི་འདི་ཧྲུའུ་ཆང་དེ་འདྲ་བཟོ་རེད། ད་ཧྲུའུ་ཆང་ལག་པ་ནང་ལ་བཟུང་དུ་གི་མེ་མདའ་ཆུང་ཆུང་བོ་རེད། དེ་འདྲ་དེ་ད་ང་རིག་རྨས་མ་དེ་ལག་པ་ནང་ལ་འོ་ལེ་རེད། དེ་མར་བཞག་དེ་ནི་འདི་རྨས་མ་འདི་གི་དེ་མེ་མདའ་རེད་ཟེར་ཁོས་དེ་ཟེར་ལེ་ཡིན། ད་རི་ནང་ནས་མར་བླངས་དེ་ནི་དེ་ས་ཐོག་ལ་བཞག་དེ་ཟེར་ལེ་རེད། ཟེར་དུས་དེ་ལ་དེ་ནས་རྒད་པོ་དེ་གིས་ཆི་ཟེར་ཟེར་ན། ད་མཚོན་ཆ་ཅིག་ཨེ་ཡོད་ཟེར་ཁོ་ལ་དེ་འདྲ་ཅིག་དྲིས་སོང་། དེ་ལ་དེ་ནས་ཁོའི་གོས་ངན་གི་ནང་དུ་ལ་ད་རྟ་གདན་དེ་འདྲ་གྲུ་བཞི་གི་ཁ་བཟོ་ལེ་དེ་ག་ལེ་ཚེ་བླངས་དེ་ནི་ས་རུ་ལ་བཞག་དེ་ཟེར་ལེ་ཡིན། ཟེར་དེ་དེ་ལ་དེ་ནས་ད་རེས་ཀྱི་དེ་འདྲ་རྒད་པོ་པ་སངས་ཚོ་གིས་ཟེར་གི་ནས་ཁོར་སྦྲང་ཤེས་མི་དགོས། ཁ་གི་ཉལ་སྲིད་མི་འགྲོ་ལ་ངས་ཤེས་ཡ་ཟེར། དེ་འདྲའི་གི་དེ་འདྲ་སྐད་ཆ་ཟིག་བཤད་སོང་། དེ་ནས་དེའི་སྐབས་སུ་ད་རྒད་པོ་པ་སངས་ཚོ་གིས་དེ་གི་ཁོ་ལ་སྐད་ཆ་ཆི་དྲིས་སོང་ཟེར་ན། ཡ། ད་ཁྱོད་ཁྱིམ་ཚང་འདི་གི་ད་རིང་གི་མགྲོན་ཁང་གི་བདག་མོ་འདི། སྦྱིན་བདག་མོ་འདི། ཁྱོད་ཆི་འདྲ་ཅིག་བརྩིས་ཡོད་ལེ། ད་དེ་སྐོར་ནས་གང་ལྟར་དེ་འདྲ་གནས་ཚུལ་རྩ་བ་ཉིད་ནས་དེ་འདྲ་གསང་མ་གསང་བ་ཚོ་གི་ར་དྲང་པོ་དེ་འདྲ་བཤད་ཤོག་ཟེར་དེ་ཁོ་ལ་ད་རྒན་པ་སངས་ཚོ་གིས་དེ་གི་སྐད་ཆ་དེ་འདྲ་ཟིག་བཤད་སོང་ཨ་སོང་། བཤད་དུས་དེ་ལ་དེ་ནས་དེའི་སྐབས་སུ་ཁོས་དེ་འདྲ་རྒད་པོ་པ་སངས་ཆི་བཤད་ལེ་ཟེར་ན། ད་ཁོ་དེ་འདྲ་ད་རྒྱལ་རྩེ་རྫོང་ནས་མར་ལྷ་ས་ལ་དེ་འདྲ་འགྲོ་མཁན་གི་དྲེལ་པ་དེ་འདྲ་ཟིག་ཡིན། དེས་ན་ད་ལམ་ཁ་ནས་དེ་ནས་ད་ཁ་རོག་ལ་རྒྱལ་དུ་མར་རྒྱལ་བོ་འདི་དེ་ལ། ད་ང་ཚོ་རྫ་རི་སྦྲང་ཁང་ནས། ཤིན་ཏུ་ནས་ཁྱོད་ད་མི་སྲིད་དོན་ཆེན་ཡ་ང་བོ་གི་དེ་ནི་གནས་ཚུལ་དེ་འདྲ་ཅིག་བྱུང་འདུག་དེ་ནས་མར་དེ་འདུག་ཁོའི་རྨས་མ་འདི་ཁོ་འདི་དེ་ལ་ད་སྲིན་ལག་ལ་དེ་འདྲ་བྱུང་བ། དེ་ནས་སྲིན་ལག་གི་ད་གང་ལྟར་དེ་འདུག་ད་རེས་ཀྱི་སྦྱིན་བདག་མོ་འདི་བསད་དགོས་ལུགས་ཀྱི་རྒྱུ་མཚན་ད་གང་འདི་དེ་འདུག་ང་ཚོ་ཞིབ་ཕྲ་སྒོ་ནས་བཤད་ཚོད་ལེ་རེད། དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་དེ་ནས་ད་གནས་ཚུལ་དེ་ད་རེས་དེ་སྐད་རྒྱས་དུ་དེ་ལ། ད་དེ་ན་དེ་ནི་མྱི་སྐྱ་ཆེ་15་འཛིན་དུ་ཡོངས་སུ་རྫོགས་པ་དེ་རྣ་བ་དཀྲོག་དཀྲོག་ཏུ་མིག་ཧྲིག་ཧྲིག་བརྩིས་དེ་ནི་ད་གང་ལྟར་ཧ་ལས་པའི་གི་ཚུལ་དུ་ཡོངས་རྫོགས་ཀྱི་ཉོན་དེ་བརྩིས་འདུག་ད་གང་ལྟར་དེ་འདུག་ཉན་ཟེར། དེ་ནས་དེའི་སྐབས་སུ་ད་ད་གཟོད་རྒད་པོ་པ་སངས་ཚོ་གིས་དེ་ད་རིང་གི་དེ་འདི་ཀ་བ་ལ་གདོང་བཞག་ཟིག་གི་བུ་མོ་ཆུང་ཆུང་དེ་གི་ཕྲག་ལ་སོང་དེ་ནི་བུ་མོ་ཆུང་ཆུང་དེ་དེ་འདི་ཀ་བ་གི་སྟེང་ནས་ཚུར་བླངས་དེ་ནི། ཡང་ད་སྐད་ཆ་འདི་ནི་བུ་མོ་ཆུང་ཆུང་ལ་སྐད་ཆ་འདི་འདྲ་ཟིག་དྲིས་ཏེ། ཡང་ཁྱོད་ཨ་ཕ་གང་ལ་སོང་དེ་ཟེར་དེ་ཟེར་དེ་དེ་ལ་ཨ་ཕ་སྟག་ལུང་ལ་རྒྱག་གི་དེ་ཟེར་བུ་མོ་ཆུང་ཆུང་དེ་གི་དེ་འདྲའི་གི་ལན་ཟིག་བཏབ་སྟེ། དེ་ན་ཨ་ཕ་སྟག་ལུང་འགྲོ་དུས་ནམ་རྒྱག་གི་དེ་ཟེར་དེ་ཟེར་དེ་ཁ་ཚང་རྒྱག་གི་དེ་ཟེར་དེ་འདྲའི་གི་ལན་བཏབ་སྟེ། ཁ་ཚང་ནམ་སོང་དེ་དེ་ཟེར་དེ་ཁ་ཚང་ཉིན་གུང་རྒྱག་གི་དེ་ཟེར་དེ་འདྲའི་གི་ད་ལན་ཟིག་རྒྱག་སྟེ། དེ་ནས་ད་དུང་ཚིག་མ་ཐོན་ས་ཆི་རེད་ཟེར་དེ་ཟེར་དེ་དེ་ལ་དེ་ནས་བུ་མོ་ཆུང་ཆུང་དེ་གི་མི་ཤེས་ཟེར་དེ་ནས་ད་དེ་འདྲའི་གི་དེ་འདྲ་ལན་ཟིག་བཏབ་ཐོན་སོང་། ཨ་ཡ། ད་ཤིན་ཏུ་ནས་ཀྱང་གང་ལྟར་དེ་འདྲ་ད་རེས་ཀྱི་རྫ་རི་དོན་ཆེན་དང་ནི་སྲིན་ལག་གི་དོན་ཆེན་འདི་ག་རེ་ཟེར་ན་ད། དངོས་གནས་དྲང་གནས་ང་ཚོ་གི་དེ་འདྲ་ཤེས་མི་ཤེས་པ་ལྟ་བུ་ཟིག་རེད་འདུག་ལེ་རེད་ད། ད་ཤེས་མི་ཤེས་པ་ལྟ་བུ་ཟིག་རེད་འདུག་ཁྱེད་རྣམ་པ་ཅིག་ལྟོས་ད། འོ་གང་རེད་ཟེར་ན་ད་འདི། འདི་དུད་ཚང་འདི་གི་དེ་འདྲ་ཕ་རྒན་མིང་གི་ད། ཅི་ཟེར་ན། ད་འདི་དུད་ཚང་འདི་གི་ཕ་རྒན་འདི། ད་རྫ་རི་དོན་ཆེན་དེ་གི་ཁྲོད་དུ་ཡོད་ན་ཐང་། འོ་ཡ། དེ་རྒྱུ་མཚན་ཆི་རེད་ཟེར་ན་ད་ད་རེས་ཀྱི་དེ་འདི་སྦྱིན་བདག་མོ་འདི། ད་ནད་པ་དེ་བསད་ཨེ་ཐུབ་ད་འདི་ནི་གྲི་ཁུ་བ་རྒྱག་འདུག་དོ། འོ་ཡ། ད་ལྟ་ཤིན་ཏུ་ནས་ཀྱང་གནས་ཚུལ་ཆེན་པོ་ཟིག་མ་ཡིན་ན་བཟང་སྟེ། དེ་ནས་སྲིན་ལག་གི་ད་ད་རེས་ཀྱི་སྦྱིན་བདག་མོ་དེ་གི་ལས་ཀ་དེ་ལས་དགོས་ལུགས་ཀྱི་རྒྱུ་མཚན་རྩ་བ་ཉིད་ནས་མེད་པ་དེ་འདྲ་ཟིག་རེད། ད་ག་ང་ཚོས་ལྟ་བཞག་ན་དེ་ཧ་གོ་འདུག་གི་དེ་འདྲ་ཟིག་རེད་དོ། དེའི་ཕྱིར་ན་རྫ་རི་དོན་ཆེན་དང་དེ་ནས་སྲིན་ལག་དོན་ཆེན་གྱི་བར་དུ་ད་འབྲེལ་བ་ཟིག་ཡོད་པ་དེ་ང་ཚོས་ཀྱི་དེ་ནས་ད་རེས་འདི་གི་དེ་ནས་ཕལ་ཆེར་གོ་རྒྱུ་དེ་འདྲ་ད་ང་ཚོ་གི་དེ་ནས་འོག་ཏུ་མ་ལྟ་དེ་དེ་ལ་ཨོ་ཡ་ཅི་ཤེས་ལ་མ་རེད། ད་ཕལ་ཆེར་དེ་ནས་ཨོ་ཡོད་ན་བསམ་གྱི་དེ་འདྲ་ཟིག་རེད། ཨོ་ཡ། ད་དེ་འདྲ་ཟིག་རེད། མཐོང་ཐོས་དེ་ལྟར་བྱུང་བའི་སྲིན་ལག་རྒད་པོ་མདུན་དུ་གང་གང་སྐྱེས་ཀྱིས་ཟེར་ལེ་རེད། ད་དེའི་སྐབས་སུ་གནས་ཚུལ་དེ་ཡོངས་སུ་རྫོགས་པ་དེ་ད། ད་ད་རེས་ཀྱི་དེ་འདྲ་རྒན་པ་སངས་ཚོ་གི་དེ་གི་དེ་འདྲ་གོ་དེ་རེད་དེ་དེ་ལ། ཡ་ར་དེ་ནས་ད་དེ་མི་ཚོགས་ཀྱི་མདུན་དེ་ནས་གོམ་པ་ཡར་ཟིག་དེ་འདྲ་ཁོ་གི་རྒྱབ་ལ་ཡར་ཡོང་དེ་ནས་རི་ནང་དེ་ནས་མར་དེ་ནས་རྭ་ཅོ་གི་སྣ་ར་ཆེན་པོ་དེ་འདྲ་ཟིག་བླངས་དེ་ནས། ད་དེ་ནས་ང་ཚོ་གི་མཐེ་བོང་གི་འདི་སེན་མོ་གི་སྟེང་དེ་ལ་སྣ་ཐག་གང་ལོག་དེ་ནི་ད་པུས་མོ་གི་སྟེང་ལ་དེ་སྣ་ཐག་དེ་བདེ་བ་བརྩིས་དེ་ནི་མཐེ་བོང་སེན་མོ་གི་སྟེང་ལ་སྣ་ཐག་དེ་གི་ལོག་དེ་ནི་ད་ལག་གཡས་པ་གི་དེ་ནི་རྐང་མཛུབ་དང་མཐེ་བོང་གཉིས་ཀྱི་བར་དུ་ན་དེ་ནི་སྣ་ཐག་གང་ཡར་བླངས་དེ་ནི་ད་སྣ་ཁུང་གི་ནང་ལ་ཤི་སི་སྒྲ་དང་བཅས་པ་གི་རྩ་འཇག་དེས། རྒྱལ་བོ་དེ་དེ་ལ་དེ་ནས་ཆི་ཟེར་ཟེར་ན། ཡ་ཕོ་གསར་ཚོ་ད་དེ་འདྲ་མ་རེད་དེ་འདྲ་མ་རེད། ཡ། ད་འདི་ང་ཚོ་འདི་དཔོན་ཆུང་དེ་དང་བུ་ཆུང་ཟེར་དེ་འདི་ད་ལྟའི་སྡེ་བ་ནས་གི་ནང་དུ་ན་གཉེན་ཉེ་གི་གཉེན་དཔོན་ཆུང་ཚོ་དང་བུ་ཆུང་ཚོ་གི་དོན་དག་གི་གཉེན་ཉེ་མ་ཉན་པས་དེ་འདི་ཁྱོད་གཉིས་ཚུར་ཤོག་ཟེར་དེ་ཟེར་དེ། མཛོ་དེ་དེ་ལ་མི་ཚོགས་ཀྱི་ཁྲོད་ནས་ཕོ་གསར་གཉིས་ཚེ་སྔོན་ལ་ཐང་སོང་། ད་ལྟའི་རྒད་པོ་དེ་ཁེ་རོག་དེ་ནས། དེ་སྡེ་བ་ནང་འགོ་ཁྲིད་འདི་ཁྱེད་ན་ཁྱེད་ཡིན་ས་གི། ད་ལྟའི་དཔོན་ཆུང་བུ་ཆུང་གཉིས་ཚུར་ཤོག་ཟེར་དེ་མཛོ་དེ་དེ་ལ་ཆི་ཟེར་དེ་ཟེར་ན། ད་ཁྱོད་གཉིས་ཀྱི་དེ་ནས་ཉི་མ་གསུམ་འདུག་ཟིག་གི་དེ་འདི་རྩམ་པ་མར་དེ་ཚོ་དེ་ནས་ཉལ་ཆས་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ཁུ་བ་རྒྱག་སོང་། ད་ཁྱོད་གཉིས་སོང་ཟེར་དེ་ཟེར། ཉི་མ་གསུམ་འདུག་ཟིག་གི་རྩམ་པ་དེ་ཇ་མར་དེ་ནས་ཉལ་ས་དེ་འདྲ་ཐམས་ཅད་ཡོངས་སུ་རྫོགས་པ་ད་ཁྱོད་རང་གང་ལྟར་ཉལ་ཆས་དགོས་ར། ད་གང་ལྟར་ཉལ་གོས་ཚོ་གི་རེད། ཉལ་གོས་དེ་ཚོ་ཐམས་ཅད་ཁུ་བ་རྒྱག་སོང་། ཁྱོད་གཉིས་ག་ལ་སོང་ཟེར་ན། མགྱོགས་མྱུར་བ་ཉིད་དུ་ཁྱོད་གཉིས་རྫ་རར་སོང་ཟེར་དེ་ཟེར་དེ། རྫ་ར་ཚོ་ག་ན་རེད། ད་ཁ་ཚོང་གི་དེ་ནི་མི་སེར་གི་དོན་ཆེན་ཤིན་ཏུ་ནས་ཀྱི་ཡ་ང་བ་ད་ཡོད་ན། དེ་ནི་རྫ་ར་ནི་ད་དངོས་གནས་དྲང་གནས་གི་དེ་ནི་ད་ཡ་ང་བོ་གི་དོན་ཆེན་ཆེན་པོ་ཙང་དེ་ད་ད་རང་སོང་ཟེར་དེ་ནི་དེ་ཟེར་དེ། དེ་ནས་ད་ཁྱེད་ཟེར་ན་ད་རྫ་ར་ལ་ཁ་ཚོང་གི་དེ་ནི་མི་སེར་དོན་ཆེན་གི་ཤིན་ཏུ་ནས་ཀྱི་གནས་ཚུལ་ཚབས་ཆེན་བཟོ་རྒྱུ་འདི་ག་རེ་རེད་ཟེར་ན། ད་ད་ཡས་ཀྱི་དེ་ནི་རོ་ཡིན་ན་འདྲ་མི་ཡིན་ན་འདྲ། དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་ཁྱེད་ཚོ་གི་དེ་ནི་སྲུང་བྱ་བརྩིས་དེ་ནི། ནང་མི་ཚུར་ལ་མ་ང་ཚུར་ནང་མ་ང་དེ་ནི་རྫ་ར་གི་ད་དེ་རོ་དེ་ཚོ་ཐམས་ཅད་ཁྱོད་གི་དེ་འདྲ་བདག་པོ་རྒྱག་ཁྱོད་ཉིད་ཀྱི་ཚོ་གི་ར། དེ་ནས་ང་ཚོ་འདི་ནས་སྣ་དཀར་རྫོང་། རྫོང་གང་ལྟར་བཀའ་དེ་དུ་ས་གནས་སྲིད་གཞུང་གི་ཚོ་གི་ར། རྫོང་སྲིད་གཞུང་གི་དེ་འདྲ་བཀའ་གནང་མ་ཡོང་གི་བར་དུ་ད་ཁྱོད་ཉིད་དེ་ནི་སྣ་དཀར་རྩེ་ལ་སྡོད། ངེས་པར་དུ་དེ་འདི་ད་ནི་སྣ་དཀར་རྩེ་གི་དེ་འདི་ད་གང་ལྟར་སྣ་དཀར་མ་རེད་དོ་གི་འདི་རྫ་ར་གི་དོན་ཆེན་དེ་ཡོངས་སུ་རྫོགས་པ་དེ་ད་གཟོད་གོང་དུ་ང་ཚོས་གི་ད་བང་སྒྲིག་གི་ཤེས་ཚར་ལེ་རེད། དེ་ཡིན་ན་ད་རྫ་ར་དོན་ཆེན་དེ་རང་འཇགས་སུ་དེ་འདྲ་བརྩི་དགོས། དེའི་རིང་ལ་ད་གང་ལྟར་དེ་འདི་ཡར་མར་འགྲོ་མཁན་གི་འགྲུལ་པ་ཁེ་རི་མ་ཟིག་ད་རྫ་ར་གཏོང་མི་ཆོག་ཨ་ཡ། དེ་ཡིན་དུས་དེ་ལ་ད་ཁྱོད་ཉིད་དེ་འདི་མི་ཉན་ང་ཡོད་ལེ་རེད། ད་ད་གཟོད་དེ་འདྲ་དཔོན་ཆུང་ཚོ་གི་བུ་ཆུང་ཚོ་གི་ཁྱོད་ཉིད་ཉི་མ་གསུམ་ཞིག་ཟིག་གི་རྩམ་པ་མར་ཡོང་ལ་ཁུ་འདི་ཡོང་ལ་འདུག་དུས་དེ་ལ་ད་ཁྱོད་ཉིད་དེ་ནི་འདི་རིགས་ཀྱི་སྡིག་དེ་ནས་ཁྱད་པར་དུ་ད་ཐ་ན་ཤེས་ཡོད་ལེ་རེད། འདི་རྫ་ར་ལ་ད་ཁ་ཚོན་གོང་དུ་ཤེས་པར་ད་ར་བ་ཟིག་གི་ནང་དུ་ལ་ལུག་30 40ཟིག་ཡ་ཡོད་ས་གི་ལུག་ཡོངས་སུ་རྫོགས་པ་གི་དེ་ནི་མེད་སེ་དྲེ་རེ་ཁོ་ལ་ལྟ་འདི་དོ་བདག་པོ་མེད་ལི་གི་དེ་འདི་ཚི་ག་རེད་འདུག་དེ་ཟེར་བ་ལེ་རེད། ད་དོ་ན་དེ་ནི་དོ་ན་ལུག་ཡ་ཟིག་གི་དེ་འདི་ཡོད་ལི་ཚི་ག་རེད། དེ་གི་ད་ལུག་དེ་ཚོ་ཐམས་ཅད་གི་ཁྱོད་ཉིད་གི་ད་ཡར་མ་ང་འདི་ཚོ་བདག་པོ་ཟིག་འཇོག་ངོ་ཡ། དེ་ནས་རྫ་ར་གི་ད་དོན་ཆེན་དེ་རོ་ཡིན་ན་རེད། ད་མི་སེམས་པོ་གང་དུ་གང་ཡིན་ན་གི་ད་བདག་པོ་ཡག་པོ་ཟིག་འཇོག་དེ་ནས་ད་རྫོང་གི་དེ་འདི་ཡ་ར་ཁྱེད་ཚོ་གི་རོ་གི་དེ་འདི་བཀའ་ཟིག་གནང་མ་ཡོང་གི་བར་དུ་ཁྱོད་ཉིད་གི་སྲུང་བྱ་གྱིས་ཟེར་དེ་ནི་དེ་འདྲའི་ཅིག་ཤེས་ཟིག་དེ་ནས་དེའི་སྐབས་སུ་ཡང་བསྐྱར་དེ་འདི་རྒད་པོ་ཀ་པ་སོང་གི་ད་བཀའ་ག་རེ་གནང་རྒྱུ་གི་དེ་ཟེར་ན། ཁྱི་ཐག་བཟོ་རྒྱུ་མྱི་གཅིག་ཉི་མ་བཟོ་རྒྱུ་མི་གཅིག་བུ་སྐལ་བཟང་བཟོ་རྒྱུ་མི་གཅིག་བུ་ལྡན་བཟོ་རྒྱུ་བུ་གཅིག་ལྷག་པ་བཟོ་རྒྱུ་ད་དེ་འདྲའི་གི་དེ་འདི་མྱི་ལྔ་མི་ལྔ་ཚེ་བུ་དེ་ནི་ཁྱེད་ཟེར་ཟེར་ན། ད་ཁྱེད་ཚོ་ཚེ་ཚེ་ཤོག་ཟེར་དེ་ནི་འབད་དེ་དེ་ལ་ད་ད་རེས་ཀྱི་མི་ཚོགས་ཀྱི་ཁྲོད་དེ་ནི་སྟག་ཤ་ད་ང་ཡིན་ཁོ་ཡི་བཟོ་འདི་གི་དེ་འདི་ཕོ་གསར་ལྔ་མར་དེ་འདི་དེ་ན་མཐོང་དེ། དེ་ནས་ཁྱེད་ཟེར་ཟེར་ན། ད་ཁྱེད་ཚོ་གིས་དེ་ནས་སྒོ་འཁྲི་ཁུར་ཤོག་ཟེར། ད་དེ་འདྲ་སྒོ་ལེབ་ཟེར་གི་ར་ཤིང་ལེབ་དེ་འདྲ་སྒོ་ལེབ་ཟེར་ཁུར་ཤོག་དེ་ནས་ཤིང་ལེབ་སྒོ་ལེབ་དེ་འདྲ་ཟིག་གི་སྟེང་དེ་ལ་ནད་པ་འདི་བཞག་དེ་ནས་མགྱོགས་མྱུར་བ་ཉིད་དུ་སྣ་དཀར་རྫོང་ལ་ཁུར་སོང་ཟེར། ད་སྣ་དཀར་རྫོང་ལ་བཀའ་དེ་དུ་སྨན་པ་བ་ལས་སང་གི། ད་ད་རེས་ཀྱི་དེ་ནས་གྲོང་ཚོ་སྲིད་གླིང་གྲོང་ཚོ་གི་ནང་ལ་སྨན་པ་ཟིག་ཁྱེར་འབད་ལེ་རེད། དེ་ཡིན་དུས་དེ་ལ་ད་ཕོ་གསར་མི་ལྔ་དེ་ནས་དེ་བརྩིས་དེ་ནས་ད་མགྱོགས་དེ་འདི་སྣ་དཀར་རྫོང་འདི་ནད་པ་དེ་ཁུར་སོང་ཟེར། དེ་ནས་ཁྱེད་ཚོ་གི་དོ་དགོང་དེ་དུ་ད་སང་ཉིན་ཞོགས་པ། དེར་སང་ཉིན་འདུག་ཟིག་གི་དེ་ནས་རྩམ་པ་དེ་དུ་མར་དུ་སུ་ཐང་གི་གྲ་སྒྲིག་གྱིས། དེ་ནས་ད་སྣ་དཀར་རྫོང་དེ་འདི་ནད་པ་འདི་མར་ཁུར་དེ་བརྩིས་དུས་དེ་ལ་ད་སྣ་དཀར་རྫོང་གི་ད་གང་ལྟར་འགོ་ཁྲིད་ཟེར་མི་འདྲ་ཁོ་སྐུ་དྲག་དེ་འདྲ་ཡོད་ཀྱི་རེད། སྐབས་དེ་དུས་ཀྱི་དེ་ནི་ས་གནས་ཀྱི་ད་སྐུ་དྲག་དེ་ཚོ་ཐམས་ཅད་ཀྱི་བཀའ་ཡི་བཀའ་གནང་རྒྱུ་འདྲ་གཞན་པ་ཁྱེད་མང་གི་ན་ནི། ད་ཁྱེད་ཚོ་དེ་ནི་དོ་དགོང་འདི་ཁྱོད་ནོ་ཚེ་རྒྱལ་བོ་ན་ཁྱོད་རེད། ད་སྣ་དཀར་རྫོང་དེ་དེ་ང་ཚོ་གི་ད་སྲིད་གླིང་ཉི་ཐག་ཉེ་ས་ཚོ་གི་ར་རྐང་ཐོག་རྒྱལ་སོང་ན་གི་ཡར་མ་ད་དོ་དགོང་ཚེ་སོང་དོ་དགོང་ཡར་རྒྱལ་བོ་ན་ཁྱོད་ཀྱི་དེ་འདྲ་ཟིག་རེད་དོ་ལས་ས་ཡིན་འདི་དེ་ལ་ད་ཁྱོད་ཚོ་དེ་ནི་མ་ནི་རྫོང་སྲིད་གཞུང་གི་བཀའ་གཞན་པ་ཁྱེད་གནང་མ་ཡོང་ན་ནི་དོ་དགོང་དེ་ནི་སྲིད་གླིང་ཁྱོད་ནོ་ཡར་རྒྱལ་བོ་ན་ཁྱོད་རེད། གལ་ཏེ་དེ་ནི་གནས་ཚུལ་གཞན་པ་ཁྱོད་ར་ད་བཀའ་ཡོད་ན་ནི་ད་དོ་དགོང་མ་ལ་འདུག་དགོས་ན་མཐོང་རྒྱུ་རེད། དེ་ཡིན་དུས་དེ་ལ་ད་གང་ལྟར་ཁྱེད་ཚོ་གི་ཡིན་ན་གི་ད་ཉི་མ་གཅིག་གཉིས་ཟིག་གི་འདུག་ཟིག་གི་དེ་ནི་རྩམ་པ་མར་དུ་སུ་ཐང་ཅིག་ཁུར་དེ་ནི་ད་གང་ལྟར་དེ་འདི་ནད་པ་འདི་མར་སྣ་དཀར་རྫོང་ལ་བསྐྱལ་སོང་། དེ་ནས་འདི་ད་ད་རེས་ཀྱི་ཁྱི་ཐག་བཟོ་རྒྱུ་དུད་ཚང་ཟིག་གི་དེ་དུད་ཚང་དེ་ཚང་གི་དེ་བ་ར་གི་དེ་བ་བཙུགས་ས་གི་ར་བ་བ་ར་དེ་ར་བ་གི་དེ་གི་སྒོ་དེ་སྒོ་ཆེན་པོ་ཟིག་འདུག་དེ་སྒོ་དེ་ཚ་གཡུག་བཟོས་ཟིག་ད། དེ་སྒོ་དེ་དེ་ནས་ཀྱེ་གཡུག་བཟོས། ད་གང་ལྟར་དེ་འདི་དེ་ངས་སྲིད་བཟོས་བཟོ་གི་ར། ད་རྒད་པོ་པ་སངས་བཟོ་གི་དེ་གི་རྫས་དེ་ནས་དེ་སྒོ་དེ་དེ་ནས་ངས་སྲིད་བཟོས་དེ་ཀྱེ་གཡར་རོགས་ཀྱི་སྲིད་བཟོས། དེ་ནས་ད་གང་ལྟར་དེ་འདི་གང་ལ་ཁུ་འགྲོ་ལ་ཡི་དེ་འདྲ་གི་སྐད་ཆ་དྲིས་ཚང་ནི་ནི།